བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ནས། གསན་པར་ཞུ། སྒོ་སྣ་ཚོགས་ལ་བརྟེན། མི་རྟག་པ་སྒོམ་པའི་ཚུལ་ནི། མིག་རྣ་སྣ་ལྕེ་ལུས་ཡིད་ཀྱི་ཡུལ་དུ་གཟུགས་སྒྲ་དྲི་རོ་རེག་བྱ་ཆོས་སུ་སྣང་བ་ཐམས་ཅད་སྐད་ཅིག་ཀྱང་མི་གནས་པས་བརྟག་ཅིང་དཔྱད་ན་ཡིད་ཡུལ་ཟང་ཟིང་ལང་ལོང་ལས་གཏན་ཚུགས་པ་གཅིག་ཀྱང་མེད། དེས་ན་རྟག་བདེའི་གོ་འཕང་མ་ཡིན་པའི་ཡུལ་མནོག་ཆུང་ལ་ཆགས་སྡང་སྐྱེ་བའི་ལོང་མེད། འདུས་བྱས་སྐྱེས་ཙམ་ནས་འཇིག་པའི་ཆོས་ཅན་ལས་མ་འདས་པས། ལུས་ཚེ་སྲོག་ཀྱང་སྐྱེས་ཙམ་ཉིད་ནས་འཇིག་པ་སྟེ་འཆི་བ་དང་ལྷན་ཅིག་ཏུ་གནས། འགྲོ་བའི་སྐྱེ་འཆི་ག་ལ་སྟེ་དེ་འགྱུར་བའི་ཆོས་ཅན། སྙིམ་པ་ཆུས་བཀང་བ་གར་ཟག་མ་ཚོར་བ་བཞིན་ཚེ་ཟད་ནས་འཆི་བ་ཐུག་སླེབས་འོང་བ་ལ་བསམ་སྟེ་བླ་མ་དཀོན་མཆོག་གི་རྣལ་འབྱོར་སྔར་ལྟར་བསྒོམས་ཏེ། འཆི་བ་མ་དྲན་པ་དག་ལ་བྱིན་གྱིས་རློབས་ཤིག་ཐུགས་རྗེས་ཟུངས་ཤིག་འདོད་ཡོན་ལོངས་སྤྱོད་ཅན་དག་ལ་བྱིན་གྱིས་རློབས་ཤིག་ཐུགས་རྗེས་ཟུངས་ཤིག་བྱ་བ་ངན་ཞེན་དག་ལ་བྱིན་གྱིས་རློབས་ཤིག་ཐུགས་རྗེས་ཟུངས་ཤིག་ཆགས་ཞེན་བརྩེ་གདུང་ཅན་དག་ལ་བྱིན་གྱིས་རློབས་ཤིག་ཐུགས་རྗེས་ཟུངས་ཤིག་འཁྲུལ་སྣང་བདེན་ཞེན་ཅན་རྣམས་ལ་བྱིན་གྱིས་རློབས་ཤིག་ཐུགས་རྗེས་ཟུངས་ཤིག་ཅེས་གསོལ་བ་དྲག་ཏུ་བཏབ། མོས་གུས་དང་སྙིང་རྗེ་ཚད་མེད་པ་བསྐྱེད། མཐོང་ཐོས་གང་དྲན་ཐམས་ཅད་མི་རྟག་པའི་བསྐུལ་མར་ལམ་ལམ་གྱུར་པ་ན་བླ་མ་དཀོན་མཆོག་རང་ལ་བསྟིམ། སྒོ་ལྔའི་ཡུལ་གང་ཤར་བ་དེར། གང་ཤར་བ་ལ་དེར་འཛིན་དང་བྲལ་བ་མཚན་མའི་རྣམ་པར་རྟོག་པ་ཞི་བའི་དབྱིངས་ལ་རྣམ་པར་མཉམ་པར་བཞག་སླར་རྟོག་པ་འཕྲོ་རྟོག་པ་གཞན་གྱིས་བར་མ་ཆོད་པ་སྔར་ལྟར་བསྒོམས་ནས་གསོལ་བ་བཏབ། གང་ཤར་གང་དྲན་མཐོང་ཐོས་ཐམས་ཅད་བདེན་མེད་སྒྱུ་མ་ལྟ་བུ་མི་རྟག་པའི་གསལ་འདེབས་སུ་ཤར་བས། ཚེ་འདི་དང་མ་འབྲེལ་བའི་སྒྲུབ་པ་ལ་འབད་པར་བྱའོ། འཆི་ཚུལ་བསམ་པ་དངོས་ལ་བརྟེན་ནས་མི་རྟག་པ་སྒོམ་པ་ནི། དུག་མེ་སོགས་གློ་བུར་གྱི་ཡེ་འབྲོག་ལ་བརྟེན་ནས་འཆི་བ་དང་། ཕལ་ཆེར་རླུང་མཁྲིས་སོགས་ནད་རིགས་404་དང་། བགེགས་རིགས་807་གྱིས་གཟིར་བས་ལུས་གཟེར་སེམས་འཁྲུགས། དབུགས་སྔ་ཕྱི་བར་མཚམས་མེད་པར་སྒྲ་ངར་ངར་པོས་བཏབ་ནས་སྨན་དཔྱད་རིམ་གྲོ་བྱ་ལོང་མེད་པར་གཏམ་ཚིག་གཅིག་ཀྱང་འཇོག་མ་ཁོམ་པར་ཚེ་འདི་ལ་ཆགས་ཅིང་ཞེན་བཞིན་དུ་ཐུམ་རིལ་ལི་འཆི་བའམ། འགའ་ཞིག་ཡུན་རིང་པོར་ནད་ཀྱིས་མནར། རིམ་གྲོ་བྱས་ཀྱང་འགྲུབ་པ་བཞིན། སྨན་དཔྱད་བྱས་ཀྱང་བརྒྱབ་པ་བཞིན། ལུས་སེམས་བཟོད་གླགས་མེད་པའི་ནད་དང་སྡུག་བསྔལ་གྱིས་ནོན། བཤང་གཅི་དབང་མེད་དུ་འཆོར། ཁ་སྣའི་ཆུ་རང་དགར་འབབ། ལུས་སྐམ་པ་ལྟར་མི་བཟོད། བཞིན་གྱི་མདོག་ཤོར། སྤུ་ཤི་དྲག་ཆག་གཏམ་གྱི་བཤད་ཆག་སྤུ་ཤི་དྲག་ཆག་གཏམ་གྱི་བཤད་ཆག་ཨ་ན་ཧུ་ཆུའི་སྒྲ་དར་མེད་དུ་འབྱིན། ནུབ་མོར་གཉིད་མེད་པས་མཚན་མི་ཆོད། ཉིན་མོར་དབང་མེད་དུ་ཐེབས་པའི་སྡུག་བསྔལ། ཟས་ཟོས་པས་ཕན་ཀྱང་འཆི་ཁ་ཞེ་ཁ་ལོག་སྐོམ་འཐུང་བར་འདོད་ཀྱང་སྨན་པས་བཀག་ཕན་པའི་ཐབས་མེད། བྱས་པའི་རྒྱུ་ཟད། མལ་གྱི་ཐ་མ་ལ་འགྲེ་ལྡོག་བྱེད་ཅིང་། གཉེན་གྱི་ཐ་མར་བསྐོར་ནས་བཞིན་སྡུད། ཟས་ཀྱི་ཐ་མ་ཁར་སྙོད། གཏམ་གྱི་ཐ་མ་འོ་བརྒྱལ་བྱེད། དེའི་འཕྲོ་ལ། ཚིག་ཆད་ལབ་ལོང་མེད་པར་འབྱུང་བ་རིམ་གྱིས་འདུས་པའི་ཁ་སྣ་སྐམ། གདོང་ལ་རྡུལ་ཆགས། ལུས་ཀྱི་དྲོད་མཐའ་ནས་སྡུད། སེམས་འཇིགས་སྐྲག་དང་བཅས་པའི་རྩབ་རྩུབ་ལང་ལོང་ཆད་ཆོད། དུད་འོག་ཏུ་ལྷུང་བ་སྙམ་བྱེད་ཅིང་། ཉེ་དུའི་གདོང་ལ་ཧ་ཧར་ལྟ། གོས་ལ་སྣུམ་སྣུམ་འཇུ། ཅི་བྱེད་གཏོལ་མེད། དབུགས་ནི་སྣ་ཁ་གཉིས་ཀ་ནས་ཤོར་ཡང་ཤོར་བའི་ངང་ལ་ནང་དུ་ལྡོག་པ་ནད་པར་རྦད་དེ་ཆད། མིག་སྐྱ་ལོག་གེར་དེར་ཤི་ཟེར་ནས། ཅི་ལྟར་ཉེ་བ་དང་བརྩེ་བ་ཅན་རྣམས་ཀྱིས་ཀྱང་བྱ་ཐབས་མེད་པར་ངུ་ཞིང་བྲང་བརྡུང་། གཞན་གྱིས་རང་རེ་གསོན་དུས་ཟ་འཐུང་མ་ནུས་པར་སྲོག་ལས་གཅེས་པར་བཟུང་བའི་ནོར་རྫས་རྣམས་རྐུ་འཕྲོག་སློང་གསུམ་གྱིས་ཐོ་རེ་ལོང་ངེར་ཁྱེར། ཤི་བའི་རོ་དེ། དུར་ས་གང་རུང་ཞིག་ཏུ་མེད་པར་བྱས། ལུས་དང་བྲལ་བའི་སེམས་དེ་རང་གིས་བསགས་པའི་ལས་དང་ལྷན་ཅིག་ཤིང་བལ་རླུང་གིས་དེད་པ་ལྟར་དབང་མེད་བར་དོར་དབང་མེད་དུ་འཕྱོ། ལས་ཀྱི་དབང་གིས་ཕྱི་མའི་སྐྱེ་གནས་འཛིན། དེར་ཡང་རིགས་དྲུག་གི་སྡུག་བསྔལ་མྱོང་བ་འདི། འགྲོ་བ་སྤྱི་ཐོག་ན་གནས་པས་ཟུར་མེད་ཅིང་། སྒོས་རང་ཐོག་ཏུ་འོང་བར་བསམ་ནས་བླ་མ་དཀོན་མཆོག་གི་རྣལ་འབྱོར་བསྒོམ། འཆི་བས་བྲེད་ཅིང་འཇིགས་པར་བྱིན་གྱིས་རློབས། ཐུགས་རྗེས་ཟུངས་ཤིག་སྐྱོ་ཤས་གཏིང་ནས་སྐྱེ་བར་བྱིན་གྱིས་རློབས། ཐུགས་རྗེས་ཟུངས་ཤིག་ལོང་མེད་ལྕགས་ཁ་འདྲ་བར་བྱིན་གྱིས་རློབས། ཐུགས་རྗེས་ཟུངས་ཤིག་བྱ་རྒྱུ་ཆོས་ལས་མེད་པར་བྱིན་གྱིས་རློབས། ཐུགས་རྗེས་ཟུངས་ཤིག་རྗེས་ལ་མོས་གུས་སྐྱེ་བར་བྱིན་གྱིས་རློབས། ཐུགས་རྗེས་ཟུངས་ཤིག་འགྲོ་ལ་སྙིང་རྗེ་བརྩེ་བར་བྱིན་གྱིས་རློབས། ཐུགས་རྗེས་ཟུངས་ཤིག་ཅེས་གསོལ་བ་དྲག་ཏུ་བཏབ་པས་མི་རྟག་པའི་བྲེད་ཤ་ཐོན། བླ་མས་ཡིད་འཕྲོག་སེམས་ཅན་ལ་བཟོད་མེད་དུ་སྙིང་རྗེ་སྐྱེས་པ་ན། བླ་མ་དཀོན་མཆོག་རང་ལ་བསྟིམ་སྟེ་སེམས་ཉིད་སྐྱེ་འགག་གནས་པ་དང་བྲལ་བ། སྐྱེ་འཆི་མེད་པར་སྤྲོས་བྲལ་གྱི་དོན་ལ་མཉམ་པར་བཞག་རྟོག་པ་འཕྲོ་ན་རྟོག་པ་གཞན་གྱིས་བར་མ་ཆོད་པར་སྔར་བཞིན་བསྒོམས་ནས་གསོལ་བ་བཏབ། སྤྱོད་ལམ་ཀུན་ཏུ་འཆི་བ་མི་རྟག་པའི་རྒྱུད་ཁུལ་ཏེ། ཚེ་འདིའི་བྱ་བ་ལ་ཞེན་པ་ལོག་པས་དལ་བ་མེད་པར་མཆོག་གི་བྱ་བ་སྒྲུབ་པ་ལ་སྙིང་ནས་བརྣག་པར་བྱའོ། 13པ་འཆི་བ་མི་རྟག་པ། 23པ་འཆི་བ་མི་རྟག་པ་བསྒོམ་པའི་དམིགས་སྐོར་10པོ་འདི་ལ་རེ་རེ་བཞིན་མི་རྟག་པ་ལ་རྟག་པར་བཟུང་ནས་འཆི་བ་མ་དྲན། ཚེ་འདི་དོན་དུ་གཉེར། སྡིག་པའི་ལས་ལ་འཇུག་པ་རྣམས་རང་རེའི་ཕ་མ་དྲིན་ཅན་ཤ་སྟག་ཡིན་པས་དེ་ཤེས་པར་བྱས་ནས་བཟོད་མེད་ཀྱི་སྙིང་རྗེ་བསྒོམ། དེ་ དེ་དག་གི་དོན་དུ་ལོང་མེད་ཀྱི་བརྩོན་འགྲུས་དྲག་པོས་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་མཉམ་གཞག་དང་རྗེས་ཐོབ་ཐམས་ཅད་དུ་ཐབས་ཤེས་ཟུང་འབྲེལ་གྱི་དགེ་བས་དུས་འདའ་བ་ལས་གཞན་དུ་སྐད་ཅིག་ཀྱང་མི་འགྱུར་བར་བྱའོ། 24། སྤྱིར་འཁོར་འདས་ཀྱི་ཀུན་རྫོབ་ཀྱི་དངོས་ཆོས་ཐམས་ཅད་ལས་རྒྱུ་འབྲས་སུ་གནས་པ་ལས། དང་པོ་འཁོར་བའི་རྒྱུ་འབྲས་སེམས་པ་ནི། ཚེ་འཕོས་ནས་སྔོན་ལས་ཀྱི་དབང་གིས་འཁོར་བར་འཁོར་བ་ནི་སྡིག་པའི་ལས་ཀྱིས་ངན་འགྲོ་དང་ཟག་བཅས་ཀྱི་དགེ་བའི་ལས་ཀྱིས་བདེ་འགྲོ་ཐོབ་པ་ལས། ཚེ་འདི་ནས་ཚེ་རབས་གཞན་དུ་འགྲོ་བ་ན། ལོངས་སྤྱོད་གཉེན་དང་མཛའ་བཤེས་རྗེས་སུ་མི་འབྲང་། སྐྱེས་པ་དེ་དག་སྐྱེ་བ་གང་ནས་གང་དུ་འགྲོ་བར་ལས་ནི་གྲིབ་མ་བཞིན་དུ་རྗེས་སུ་འབྲང་བ་ལས་གཞན་དུ་འགྱུར་བ་མེད་པས་ལས་འབྲས་ལ་ཡིད་ཆེས་ཁྱད་པར་ཅན་ཞིག་ཡོད་པ་ནི་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཡིན། དེ་ཡང་ལས་འབྲས་བསླུ་བ་མེད་པ་ཇི་ལྟར་འགྱུར་བ་ནི། མི་དགེ་བཅུ་པོ་ཤས་ཆེར་སྤྱད་པས་དམྱལ་བ། འབྲིང་དུ་སྤྱད་པས་ཡི་དྭགས། ཆུང་ངུ་སྤྱད་པས་དུད་འགྲོར་སྐྱེས་ཏེ། རྣམ་སྨིན་གྱི་འབྲས་བུའོ། རྒྱུ་མཐུན་གྱི་འབྲས་བུ་ལས། མྱོང་བ་རྒྱུ་མཐུན་གྱི་འབྲས་བུ་ནི། སྡུག་བསྔལ་བཟོད་པར་དཀའ་བ་དཔག་ཏུ་མེད་པ་ཉམས་སུ་མྱོང་། བྱེད་པ་རྒྱུ་མཐུན་གྱི་འབྲས་བུ་ནི། དེར་ཡང་མི་དགེ་བ་སྣ་ཚོགས་བྱས། བདག་པོའི་འབྲས་བུ་ནི་ལྕགས་སྲེག་གི་ས་གཞི། རླུང་བུ་ཡུག་འཚུབ་པའི་འཁྱག་སྦུག་མེ་མ་མུར་གྱི་ཐང་། རོ་མྱགས་ཀྱི་འདམ། རྣག་ཁྲག་གི་རྒྱ་མཚོ། མུན་ནག་གི་སྨག་རུམ་ལ་སོགས་པར་ངན་སོང་གསུམ་གྱི་འགྲོ་བ་རྣམས་སུ་སྐྱེས་ཏེ། འཇིགས་རུང་བཟོད་པར་དཀའ་བའི་ཡིད་དུ་མི་འོང་བ་དུ་མ་ཞིག་ཉམས་སུ་མྱོང་། དེ་དག་རྣམས་ནི། ལས་གནག་རྣམ་སྨིན་གནག་པ་ཡིན་ལ། དགེ་བའི་ལས་འགའ་ཞིག་སྤྱད་པས་མཐོ་རིས་ཀྱི་ལུས་སུ་སྐྱེས་ཀྱང་མི་དགེ་བ་བཅུ་སྤྱད་པའི་ལས་ངན་གྱི་རྒྱུ་མཐུན་གྱི་འབྲས་བུ་དེར་ཡང་འབྱུང་བ་ཡོད་དེ། མྱོང་བ་རྒྱུ་མཐུན་ལ་དཔེར་མཚོན་ན་སྲོག་བཅད་པས་གཞན་གྱི་སྲོག་གཅོད་ཚེ་ཐུང་ནད་མང་། གཞན་གྱི་སྲོག་གཅོད་ཚེ་ཐུང་ནད་མང་། མ་བྱིན་པར་བླངས་པའི་ནོར་རྣམས་དགྲ་རྐུན་གྱིས་ཁྱེར་བས་གོད་ལག་དང་དབུལ་ཞིང་ཕོངས། འདོད་ལོག་སྤྱད་པས་དགྲ་ཟླ་དང་བཅས་གཞན་གྱིས་འཚེ་ཞིང་རྩོད། རྫུན་དུ་སྨྲ་བས་གཤེ་ཞིང་སྐུར་བ་མང་། ཅི་ནས་ལོག་པར་འཛིན། ཕྲ་མས་བཤེས་དང་འབྲལ། གཞན་གྱིས་ཕན་མི་འདོགས། ཚིག་རྩུབ་མོས་མི་སྙན་པ་ཁོ་ན་ཐོས། སྨྲས་པས་གནས་ཐོབ། ངག་འཁྱལ་བས་ཚིག་མི་བཙུན། ངག་ལ་ཉན་མཁན་མེད། བརྣབ་སེམས་ཀྱི་རེ་བ་གང་ཡང་མི་འགྲུབ། ཡིད་ལ་མི་འདོད་པ་འབྱུང་། གནོད་སེམས་ཀྱི་འཇིགས་པ་དང་བཅས། ཉམ་ང་བག་ཚ། ལོག་པར་ལྟ་བའི་རྒྱུ་འབྲས་ལ་ཡིད་མི་ཆེས། ཚུལ་བཞིན་མ་ཡིན་པས་ཡིད་འཁྲུགས། བསམ་པ་ངན་སྦྱོར་བ་རྩུབ། འདིས་ཐུར་དུ་ཕྱོགས་པ་ཉིད་ལས་གཞན་མ་ཡིན། བྱེད་པ་རྒྱུ་མཐུན་ནི། དེར་ཡང་མི་དགེ་བ་དེ་དང་དེ་དག་བྱེད་པར་འདོད། བདག་པོའི་འབྲས་བུ་ནི་སྲོག་བཅད་པས་ས་ཕྱོགས་གཟི་ཆུང་བར་སྐྱེ། མ་བྱིན་པར་བླངས་པའི་ལོ་ཏོག་དགྲ་བོས་འཇོམས། འདོད་ལོག་གི་བདུད་ཀྱིས་འཁྲིག་རྫུན་གྱི་དྲི་ང་། ཕྲ་མས་མཐོ་དམན་ཅན། ཚིག་རྩུབ་ཀྱི་ཚ་སྒོ་ཅན། སྐྱ་ཀས་དུས་ཚིགས་ཀྱི་འགྱུར་བ་མི་སྙོམས། བརྣབ་སེམས་ཀྱི་འབྲས་བུ་ཕྲ། གནོད་སེམས་ཀྱི་རོ་མི་ཞིམ། ལོག་པར་ལྟ་བའི་འབྲས་བུ་ཉུང་བའམ་མེད་པའི་ཡུལ་དུ་སྐྱེ་བ་སྟེ། དགེ་བའི་ལས་ཀྱིས་གནས་སྐབས་སུ་བདེ་བ་ཅུང་ཟད་ཐོབ་ཀྱང་མི་དགེ་བའི་རྣམ་པར་སྨིན་པའི་སྡུག་བསྔལ་མང་ཞིང་སྡུག་བསྔལ་ལས་མ་འདས་པ་ནི། ལས་འདྲེས་མ། རྣམ་པར་སྨིན་པའང་འདྲེས་མ་ཉིད་དང་། སྦྱོར་བ་གནག་ཀྱང་བསམ་པ་དཀར་བ་དགེ་བའི་ལས་དང་། སྦྱོར་བ་དཀར་ཀྱང་བསམ་པ་གནག་པ་སྡིག་པའི་ལས་དང་། འཕེན་བྱེད་དགེ་བས་བདེ་འགྲོར་འཕངས་ཀྱང་རྫོགས་བྱེད་སྡིག་པས་སྡུག་བསྔལ་མྱོང་བ་དང་། འཕེན་བྱེད་སྡིག་པས་ངན་འགྲོར་འཕངས་ཀྱང་རྫོགས་བྱེད་དགེ་བས་བདེ་བ་མྱོང་བའི་རྒྱུ་འབྲས་ལེགས་པར་ཤེས་ནས་ངན་སོང་གི་གཡང་སར་འཇིགས། ལས་འབྲས་ལ་ཡིད་ཆེས་ཐོབ་པས་གཉེན་པོ་དགེ་བཅུའི་ངོ་བོ་ལུས་ཀྱི་མི་དགེ་བ་གསུམ། ངག་གི་བཞི། ཡིད་ཀྱི་གསུམ་སྤངས་ཏེ། ལུས་ངག་ཡིད་ཀྱི་སྡོམ་པ་ལེགས་པས། ཟག་བཅས་ཀྱི་དགེ་བ་ཆུང་ངུ་སྤྱད་པས་ཀྱང་མི་ཡི་བདེ་བ་ཕུན་སུམ་ཚོགས་པ་ཐོབ། འབྲིང་དུ་སྤྱད་པས་ལྷ་མ་ཡིན་དང་འདོད་ལྷ་རིགས་དྲུག་ཆེར་སྤྱད་པས་འཇིག་རྟེན་པའི་བསམ་གཏན་གཟུགས་ཁམས་གནས་རིས་17གྱི་བསམ་གཏན་ས་བཞིས་བསྡུས་པ་དང་། གཟུགས་མེད་སྐྱེ་མཆེད་མུ་བཞིའི་བདེ་བ་ཕུན་སུམ་ཚོགས་པ་ཐོབ། དེ་དག་རྣམས་སུ་མྱོང་བ་རྒྱུ་མཐུན་ཡང་བདེ་བ་འབའ་ཞིག་མྱོང་། བྱེད་པ་རྒྱུ་མཐུན་སྡིག་པའི་སེམས་དང་བྲལ། དགེ་བར་གནས། བདག་པོའི་འབྲས་བུ་ཡུལ་ཕུན་སུམ་ཚོགས་པར་འགྲུབ། འདི་རྣམས་ལས་དཀར་རྣམ་སྨིན་དཀར་བ་ཡིན་ཏེ། སྐྱེས་བུ་ཆུང་ངུ་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པས་དེའི་རྒྱུ་ཀུན་འབྱུང་སྡིག་པ་ཕྲ་བ་ཡང་སྤངས། མཐོ་རིས་ཀྱི་བདེ་བ་ཁྱད་པར་ཅན་ཐོབ་པར་འདོད་པས་དེའི་རྒྱུ་སོ་སོར་ཐར་པའི་བསླབ་པ་ཉམས་པ་མེད་པ་དང་དགེ་བ་ཕྲ་བའང་ཁྱད་དུ་མི་གསོད་པར་བརྩོན་པས་བསྒྲུབ། ལས་རྒྱུ་འབྲས་སྲོག་ལས་ཀྱང་ཕངས་པར་བལྟས་ནས་བླ་མ་དཀོན་མཆོག་གི་རྣལ་འབྱོར་སྔར་ལྟར་བསྒོམ་ལ། བདག་དང་ཕ་མར་གྱུར་པའི་འགྲོ་རྣམས་ལས་འབྲས་བསླུ་བ་མེད་པར་ཤེས་པར་སྐྱབས་གནས་རྣམས་ཀྱིས་བྱིན་གྱིས་རློབས་ཤིག། སྡིག་པའི་ལས་རྣམས་ཐམས་ཅད་སྤོང་བར་སྐྱབས་གནས་རྣམས་ཀྱིས་བྱིན་གྱིས་རློབས་ཤིག། རྒྱ་ཆེན་དགེ་བའི་ལས་ལ་བརྩོན་པར་སྐྱབས་གནས་རྣམས་ཀྱིས་བྱིན་གྱིས་རློབས་ཤིག། ངན་སོང་གནས་ལས་ཡོངས་སུ་ཐར་བར་སྐྱབས་གནས་རྣམས་ཀྱིས་བྱིན་གྱིས་རློབས་ཤིག། མཐོ་རིས་བདེ་བའི་དཔལ་ལ་སྤྱོད་པར་སྐྱབས་གནས་རྣམས་ཀྱིས་བྱིན་གྱིས་རློབས་ཤིག། དེར་ཡང་ཐར་པ་དོན་དུ་གཉེར་བར་སྐྱབས་གནས་རྣམས་ཀྱིས་བྱིན་གྱིས་རློབས་ཤིག། ཅེས་གསོལ་བ་དྲག་ཏུ་བཏབ་ནས་ལས་འབྲས་ལ་ཡིད་ཆེས་ལྡན་པས་བླ་མའི་གསུང་ལ་གཅེས་པར་འཛིན་པའི་བཀའ་སྒྲུབ་པའི་མོས་གུས་ཆེན་པོས་སེམས་ཅན་ལ་སྙིང་རྗེ་ཚད་མེད་པ་སྐྱེས་པ་ན་བླ་མ་དཀོན་མཆོག་རང་ལ་ཐིམ། གདོད་ནས་རྣམ་དག་སྤྲོས་མེད་ཀྱི་ངང་ལ་མཉམ་པར་བཞག། རྟོག་པ་འཕྲོ་ན་རྟོག་པ་གཞན་གྱིས་བར་མ་ཆོད་པར་བསླུ་མེད་ཀྱི་ལས་འབྲས་བསམ། སྔར་ལྟར་བླ་མ་དཀོན་མཆོག་གི་རྣལ་འབྱོར་བསྒོམ། གསོལ་བ་གདབ། སྡིག་པས་གོས་པ་མེད་པར་བརྩོན་པས་དགེ་བ་ལ་འཇུག་པར་བྱའོ། 25པ། མྱང་འདས་ཀྱི་རྒྱུ་འབྲས་ལ་བསམ་པ་ནི། འཁོར་བ་མཐའ་དག་སྡུག་བསྔལ་དུ་མཐོང་ནས་དེ་སྤོང་བའི་ཐར་པ་དམ་པ་ཐོབ་པར་འདོད་པ་སྟེ། ཕྱི་རོལ་མུ་སྟེགས་བྱེད་རྣམས་ཀྱང་ཐར་པ་འདོད་པས་ཚངས་པ་དང་ཁྱབ་འཇུག་དང་དབང་ཕྱུག་ལ་སོགས་པ་སྟོན་པར་བཟུང་ནས་སྐྱབས་སུ་བྱེད། རྒྱང་འཕེན་པ་དང་གྲངས་ཅན་པ་ལ་སོགས་པ་གྲུབ་པའི་མཐའ་ལ་ཞེན་པས་ལྟ་བ་རྟག་ཆད་དུ་ལྟ། གཅེར་བུ་པ། བ་ལང་མཆོད་སྦྱིན་པ། མན་ངག་རྩེ་གསུམ་པ་སོགས་ཀྱིས་སྤྱོད་པས་གྲོལ་བར་འདོད་ནས། སྐྱབས་གནས་ངན། ལྟ་བ་ལོག། སྤྱོད་པ་འཁྲུལ་བའི་ལམ་ཡང་སྡུག་བསྔལ། འབད་པ་དོན་མེད་པའི་འབྲས་བུ་ཡང་སྡུག་བསྔལ། འཁོར་བ་ནས་འཁོར་བ། ངན་སོང་ནས་ངན་སོང་ཉིད་དུ་བས་ཏེ། ལོག་པའི་ལམ་དུ་ཞུགས་པའི་རྣམ་པར་འཁྱམས། མ་ནོར་བའི་ལམ་བཟང་པོ་ཐར་པ་མཆོག་གི་རྒྱུ་སངས་རྒྱས་པ་རྣམས་ནི་ཡང་དག་པར་རྫོགས་པའི་སངས་རྒྱས་ལ་སྟོན་པ། དེས་གསུངས་པའི་དམ་པའི་ཆོས་ལ་ལམ། དེ་སྒྲུབ་པའི་དགེ་འདུན་ལ་གྲོགས་སུ་བཟུང་ནས་བསྙེན་བཀུར་ཚུལ་བཞིན་དུ་བསྒྲུབ། ཚངས་པ་མཚུངས་པར་སྤྱོད་པས་སྐྱབས་སུ་འགྲོ་བ་ནི་ཉན་ཐོས་ཀྱི་ཐེག་པ་དང་རང་སངས་རྒྱས་ཀྱི་ཐེག་པ་དང་བྱང་སེམས་ཀྱི་ཐེག་པ་གསུམ་ཡིན་པ་ལས། ཉན་ཐོས་རྣམས་ནི་སོ་སོར་ཐར་པའི་སྡོམ་པས་ཡང་དག་པར་བསྡམས། སྐྱོན་མེད་པའི་ཚུལ་ཁྲིམས་ཡང་དག་པ་ལ་གནས། སྦྱངས་པའི་ཡོན་ཏན་12་ལ་སྤྱོད་པས་མདོ་སྡེ་པ་དང་བྱེ་བྲག་ཏུ་སྨྲ་བའི་ལྟ་བ་ལ་བརྟེན་ནས་ཞི་གནས་དང་ལྷག་མཐོང་བསྒོམས་པས་རྒྱུན་ཞུགས་ཕྱིར་འོང་ཕྱིར་མི་འོང་གི་ལམ་གྱིས་ཉོན་མོངས་པའི་འཆིང་བ་མཐའ་དག་ལས་གྲོལ། འཁོར་བའི་རྒྱ་མཚོའི་ཕ་རོལ་ཏུ་ཕྱིན། རང་ལམ་གྱི་སྤངས་རྟོགས་མཐར་ཐུག་པའི་དགྲ་བཅོམ་ནས་ལྷག་བཅས་ལྷག་མེད་ཀྱི་མྱང་འདས་ཞི་བ་ཆེན་པོའི་གོ་འཕང་ཐོབ། རང་སངས་རྒྱས་རྣམས་ནི་སྔོན་གྱི་སྨོན་ལམ་གྱི་དབང་གིས་སངས་རྒྱས་མི་བཞུགས་པའི་ཞིང་དུ་སློབ་དཔོན་མེད་པའི་རང་བྱུང་གི་སྡོམ་པས་བསྡམས་པའི་ཚུལ་ཁྲིམས་རྣམ་པར་དག། ཚོགས་ན་སྤྱོད་པའམ་བསེ་རུ་ལྟ་བུའི་སྤྱོད་པ་ཞི་ཞིང་དུལ་བའི་རྟེན་འབྲེལ་12་ལུགས་ལས་འབྱུང་བ་དང་དེ་ལས་ལྡོག་པ་བསྒོམས་པས་མཐར་ཐུག་འབྲས་བུ་རང་བྱང་ཆུབ་ཐོབ། ཉན་རང་གཉིས་ཀྱིས་ཉོན་སྒྲིབ་སྤངས། འཁོར་བའི་སྡུག་བསྔལ་མཐར་ཕྱུང་། རང་དོན་མཐར་ཐུག་གི་འབྲས་བུ་ཐོབ། འགྲོ་བའི་བསོད་ནམས་ཀྱི་ཞིང་ཙམ་བྱས་ཀྱང་སྙིང་རྗེ་ཆེན་པོའི་སེམས་དང་བྲལ། བླ་མེད་ཀྱི་བྱང་ཆུབ་མཆོག་ཏུ་སེམས་མ་བསྐྱེད། བདག་གཞན་མཉམ་པ་དང་བདག་གཞན་བརྗེ་བ་མེད། དོན་གཉིས་མཐར་མ་ཕྱིན། དགེ་བ་ཐམས་ཅད་རང་དོན་དུ་སྒྲུབ་པའི་མཐར་ཐུག་གི་འབྲས་བུ་ཡང་དེ་དང་འདྲ་བ་ཐོབ་པས། རྫོགས་པའི་སངས་རྒྱས་ལམ་ལས་གོལ་བའི་ཐེག་པ་ཤིན་ཏུ་དམན། ཐེག་ཆེན་བློ་ལྡན་རྣམས་ཀྱི་སྤང་བྱ་ཡང་དག་པ་ཡིན་ཀྱང་འཁོར་བ་མཐའ་དག་གི་ཉེས་པས་འཇིགས། ཚངས་པ་དང་བརྒྱ་བྱིན་དང་མི་ཡི་བདག་པོའི་བདེ་བ་ཡང་མི་རྟག་འགྱུར་བའི་ཆོས་ཅན་སྡུག་བསྔལ་ལས་མ་འདས་པར་མཐོང་བས་འཁོར་བ་མཐའ་དག་ངན་སྐྱུགས་བཞིན་སྤང་བར་འདོད་པའི་སྐྱེས་བུ་འབྲིང་རྣམས་ཀྱི་དོན་དུ་གཉེར་བྱ་ཡིན་ནོ། རྒྱལ་བའི་རིགས་ཀྱི་བུ། བློ་གྲོས་དང་ལྡན་པའི་ཐེག་པ་ཆེན་པོའི་རིགས་ཅན། སྔོན་གྱི་བསོད་ནམས་མང་པོས་ནམ་མཁའི་མཐའ་ཀླས་པའི་སེམས་ཅན་ཐམས་ཅད་དྲིན་དཔག་ཏུ་མེད་པ་ལ། དྲིན་དཔག་ཏུ་མེད་པ་ལན་གྲངས་བསམ་གྱིས་མི་ཁྱབ་པས་བསྐྱངས་པའི་ཕ་མར་ཤེས་ནས་བཟོད་གླགས་མེད་པའི་སྙིང་རྗེ་ཆེན་པོས་བདག་ལས་གཞན་གཅེས་པར་འཛིན་པའི་ལྷག་བསམ་གྱིས། དེ་དག་འཁོར་བའི་རྒྱ་མཚོ་ཆེན་པོ་ལས་བསྒྲལ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་འགོད་པར་འདོད་པ་ལ། དེ་རྫོགས་པའི་སངས་རྒྱས་མ་ཡིན་པ་གང་གིས་ཀྱང་མི་ནུས་པར་ཤེས་པས་སངས་རྒྱས་ཐོབ་པར་འདོད་པས་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེ་འཇུག་པ་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་ཡང་དག་པར་བླངས། ཐེག་ཆེན་གྱི་མདོ་སྡེ་བསྟན་བཅོས་ལས་བྱུང་བའི་བྱང་ཆུབ་བྱང་སེམས་ཀྱི་བསླབ་བྱ་ལས་ཉམས་པ་མེད། བསྒྲུབ་པར་བྱ་བ་རྣམས་ལ་འབད་པ་དང་བརྩོན་འགྲུས་དྲག་པོས་བསྒྲུབ། སྤང་བར་བྱ་བ་གང་གིས་ཀྱང་གོས་པ་མེད་པར་བྱས། ཟང་ཟིང་དང་མི་འཇིགས་པ་ཆོས་དང་བྱམས་པའི་སྦྱིན་པས་གཞན་རྗེས་སུ་འཛིན། རང་བཞིན་གྱིས་སྡིག་པས་གོས་པ་མེད་པ། བཅས་པའི་ཁ་ན་མ་ཐོ་བ་ཕྲ་བ་དང་ཡང་ཞག་ཏུ་མི་འགྲོགས། དགེ་བ་ཆོས་སྡུད་སེམས་ཅན་དོན་བྱེད་ཀྱི་བྱང་སེམས་ཀྱི་ཚུལ་ཁྲིམས་རྣམ་པར་དག། གནོད་པ་ལ་མི་ཁྲོ། དཀའ་སྤྱད་ཀྱི་སྡུག་བསྔལ་ལ་ཇི་མི་སྙམ། ཟབ་མོའི་དོན་ལ་མི་སྐྲག་པའི་བཟོད་པ་དང་ལྡན། གཉིད་དང་སྙོམ་ལས། ངན་ཞེན་ལེ་ལོ་མཐའ་དག་སྤངས་ནས་བསླབ་གསུམ་བསྲུང་བ། ཐོས་བསམ་སྒོམ་གསུམ་དཀར་པོའི་ཆོས་མཐའ་དག་བསྡུས་པ་ལ་ཉིན་མ་དལ་མཚན་མ་ཉལ་བར། མཚན་མ་གཉིད་པར་བརྩོན། ལུས་ངལ་བ་དང་བརྙས་པ་དང་ཕྲད་པ་མེད། ངག་ཆོས་མིན་གྱི་གཏམ་གྱིས་སྨྲ་བ་བཅད། སེམས་རྣམ་གཡེང་དང་འདུ་འཛི་གཟུང་འཛིན་གྱི་རྟོག་པ་སྤངས་ནས་གཟུགས་ཁམས་གཟུགས་མེད་དུ་མི་འཇུག་པའི་ཞི་གནས་ལ་རྩེ་གཅིག་ཏུ་གནས། སྙིང་རྗེ་ཆེན་པོ་དང་མ་བྲལ་བའི་རྣམ་པར་ཐར་པའི་སྒོ་བཞི་དང་ལྡན་པའི་ཆོས་སྤྱི་དང་རང་གི་མཚན་ཉིད་ལ་མཁས་པའི་ཤེས་བྱ་མ་འདྲེས་པ་སོ་སོར་འབྱེད་པའི་ཤེས་རབ་ཟབ་མོ་དང་ལྡན། སྨོན་ལམ་ཡེ་ཤེས་ཐབས་སྟོབས་ལ་སོགས་པ་ཐབས་མཁས་དུ་མས། ལམ་ལྔར་དྲན་པ་ཉེ་བར་བཞག་པ་བཞི། ཡང་དག་པར་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི། དབང་པོ་ལྔ། སྟོབས་ལྔ། བྱང་ཆུབ་ཡན་ལག་བདུན། འཕགས་ལམ་ཡན་ལག་བརྒྱད་རྣམས་ཀྱི་ས་ནས་སར་འཕོས་པའི་ས་བཅུའི་དབང་ཕྱུག་བརྙེས་ནས། དེར་དེ་བཞིན་གཤེགས་པ་ཐམས་ཅད་ཀྱི་འོད་ཟེར་ཆེན་པོས་དབང་བསྐུར། རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱིས་ཤེས་སྒྲིབ་བག་ཆགས་དང་བཅས་པ་མཐའ་དག་མ་ལུས་པ་བཅོམ་སྟེ། སྟོབས་བཅུ་མི་འཇིགས་པ་བཞི། མ་འདྲེས་པའི་ཆོས་18། ཐུགས་རྗེ་ཆེན་པོ་དང་ལྡན་པའི་སྐུ་བཞི་ཡེ་ཤེས་ལྔ་ཡི་བདག་ཉིད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་བརྙེས་ནས། དག་པ་གཉིས་ལྡན་ངོ་བོ་ཉིད་སྐུ། རྟོགས་པ་ཡེ་ཤེས་ཆོས་སྐུ། རང་དོན་ཕུན་སུམ་ཚོགས་པ། མཛད་པ་འཕྲིན་ལས་ལྷུན་གྱིས་གྲུབ་པ། ལོངས་སྤྱོད་རྫོགས་པའི་སྐུ། བཀོད་པ་དང་རྣམ་པ་མཐའ་ཡས་པ། བསམ་གྱིས་མི་ཁྱབ་པའི་སྤྲུལ་པའི་སྐུ་གཉིས། རྣམ་སྨིན་གྱི་འབྲས་བུ་མཚན་དང་དཔེ་བྱད་ཀྱིས་བརྒྱན་པ། གང་ལ་གང་འདུལ་བཟོ་དང་སྐྱེ་བ་ལ་སོགས་པ་གཞན་དོན་ཕུན་སུམ་ཚོགས་པ། ཚད་མེད་གཞལ་བར་དཀའ་བ། ཇི་སྲིད་འཁོར་བའི་རྒྱ་མཚོ་མ་ཟད་ཀྱི་བར། དེ་སྲིད་ནམ་མཁའི་མཐའ་ཀླས་པའི་ལུས་ཅན་མ་ལུས་པའི་དོན་མཛད་པས། གནས་སྐབས་མངོན་པར་མཐོ་བ་དང་ངེས་པར་ལེགས་པ་དང་མཐར་ཐུག་བྱང་ཆུབ་ཆེན་པོའི་གོ་འཕང་ལ་འགོད་པར་མཛད་པས། ཐེག་པ་ཆེན་པོའི་ལམ་དང་འབྲས་བུ་ནི་བླ་མའི་བླ་མ་བླ་ན་མ་མཆིས་པའི་མཆོག་དམ་པ་ཡིན། རང་རེ་ད་ལན་དལ་འབྱོར་གྱི་མི་ལུས་ཐོབ། དལ་འབྱོར་གྱི་ལུས་ཐོབ། སངས་རྒྱས་ཀྱི་བསྟན་པའི་སྒོར་ཞུགས། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དང་མཇལ་བ་འདི་ལ། ཇི་སྐད་རྗེས་སུ་གདམས་པ་བཞིན། ལོག་པའི་ལམ་སྤངས་དམན་པའི་སར་མི་འཇུག། སེམས་ཅན་ལ་བརྩེ་བ་མི་བཟོད་པའི་ཐེག་པ་ཆེན་པོའི་ལམ་ཁྱད་པར་ཅན། རྒྱལ་སྲས་རྣམས་ཀྱི་སྤྱོད་པ་ལ་འཇུག་དགོས་པས། བླ་མ་དཀོན་མཆོག་གི་རྣལ་འབྱོར་སྔར་ལྟར་བསྒོམས་ནས། ལོག་པའི་ལམ་ངན་སྤོང་བར་བྱིན་གྱིས་རློབས། ཐུགས་རྗེས་ཟུངས་ཤིག། ཐེག་དམན་རྒྱབ་ཏུ་བསྐྱུར་བར་བྱིན་གྱིས་རློབས། ཐུགས་རྗེས་ཟུངས་ཤིག། བདག་ལ། འགྲོ་ལ་བདག་ལས་གཅེས་པར་བྱིན་གྱིས་རློབས། ཐུགས་རྗེས་ཟུངས་ཤིག། བདེ་སྡུག་བརྗེ་བར་ནུས་པར་བྱིན་གྱིས་རློབས། ཐུགས་རྗེས་ཟུངས་ཤིག། རང་དོན་ཡལ་བར་འདོར་བར་བྱིན་གྱིས་རློབས། ཐུགས་རྗེས་ཟུངས་ཤིག། གཞན་དོན་གཅིག་ཏུ་གཞན་དོན་བརྩོན་པར་བྱིན་གྱིས་རློབས། ཐུགས་རྗེས་ཟུངས་ཤིག། ཕྱིན་བཅུ་རྫོགས་པར་སྤྱོད་པར་བྱིན་གྱིས་རློབས། ཐུགས་རྗེས་ཟུངས་ཤིག། རྫོགས་པའི་སངས་རྒྱས་ཐོབ་པར་བྱིན་གྱིས་རློབས། མཁའ་མཉམ་ཐུགས་རྗེས་ཟུངས་ཤིག། མཁའ་མཉམ་འགྲོ་བ་དྲངས་པར་བྱིན་གྱིས་རློབས། ཐུགས་རྗེས་ཟུངས་ཞེས་གསོལ་བ་དྲག་ཏུ་བཏབ་ནས། སྙིང་རྗེ་ཆེན་པོའི་རྒྱུད་ལས་ལྷག་པའི་བསམ་པ་ཚད་མེད་པ་བསྐྱེད། མཆོག་གི་དོན་ལ་ངེས་ཤེས་ཐོབ་པ་ན་བླ་མ་དཀོན་མཆོག་རང་ལ་བསྟིམ། དེ་ལྟར་འཁོར་འདས་ཀྱི་ལས་རྒྱུ་འབྲས་ཀྱི་དངོས་པོ་སྤྲོས་པ་དང་བྲལ་བར་མ་རྟོགས་པས་འཁོར་འདས་ཀྱི་དངོས་པོ་སོ་སོར་བཟུང་སྤྲོས་མཚན་གྱི་ལས་བསགས་ཏེ། འཁོར་འདས་ཀྱི་མཐར་ལྷུང་མ་རྒན་ལ་སྙིང་རྗེའི་སེམས་སྐྱོན་མེད་དུ་སྐྱེ་བའི་དོན་ལ་མཉམ་པར་བཞག། སླར་རྟོག་པ་འཕྲོ་ན་རྟོག་པ་གཞན་གྱིས་བར་མ་ཆོད་པར་སྔར་ལྟར་བསྒོམ་པ་ལ་གསོལ་བ་བཏབ། མདོར་ན་སངས་རྒྱས་འགྲུབ་པའི་ལམ་ལ་ལུས་དང་སྲོག་ལ་ཡང་ལྟོས་པ་མེད་པར་ནན་ཏན་སྙིང་པོར་བྱའོ། ད་དེ་ལ་ཡང་། ད་མདོར་ན་གོང་དུ་འཆི་བ་མི་རྟག་པ་སྒོམ་པའི་དམིགས་སྐོར་10། དམིགས་པ་སྒོམ་ཚུལ་མི་འདྲ་བ་10་གསུངས་པ་རེད། ད་དེ་རིང་ཡིན་དུས་ཙང་དེ་དམིགས་པ་སྒོམ་ཚུལ་མི་འདྲ་བ་10་པོ་དེ། དེ་ནས། རེ་རེ་བཞིན་དུ་ཅིག་ག་རེ་ཞུ་རེད། ང་ཚོས་ད་ཅིག་དེའི་ནང་ནས་སོ་སོའི་གི་སེམས་ལ་ཕན་ཤོས་འདྲ་པོ་དེ་འདྲས་ཀྱི་ད་ཅིག་ག་རེ་ཞུ་རེད། འཆི་བ་མི་རྟག་པ་སྒོམ་ཚུལ་དེ་ཚོ། ད་སོ་སོའི་ཚུལ་ག་རེ་ཞུ་རེད། ད་ཅིག་ཉིན་རེའི་གི་ད་མི་ཚེའི་ནང་ལོགས་ལ་ཕར་ཉམས་ལེན་བྱེད་ཡ་ལ་སོགས་པ་ད་དེ་འདྲས་ལག་ལེན་འདེབས་ཡ་དེ་ཚོ་གལ་ཆེན་པོ་རེད་གསུངས་པ་རེད། དེ་ཡང་ད་ཁ་སང་སྔོན་དུ་གོང་དུ་ཞུས་པ་ནང་བཞིན་རེད། དེ་ནས་འཆི་བ་དེ་འཆི་བ་མི་རྟག་པ་སྐད་ཅིག་སྐད་ཅིག་གིས་འགྱུར་བའི་ཆོས་ཅན་ཡིན་པ་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོའི་གི་དོན་དག་དཔེ་ཅིག་ཆོ་མེད་པ་ཅིག་སྙིང་པོ་མེད་པ་དེ་འདྲས་ཀྱི་ལས་ཀ་ཅིག་དེ་འདྲས་ཀྱི་ད་ཆགས་སྡང་སྐྱེ་ཡག་གི་གོ་སྐབས་ཡོད་མ་རེད། ཆགས་སྡང་སྐྱེ་ཡག་གི་དུས་ཚོད་ཡོད་མ་རེད། ད་དུས་ཚོད་འདྲ་པོ་ཅིག་ཏན་ཏན་འདྲ་པོ་ཅིག་དུས་ཚོད་ཅིག་ཡོད་པ་ཡིན་ན། ཨོ་ད་འདི་ནས་འདི་བར་དུ་བསྡད་ཀྱི་རེད་ཟེར་ཏན་ཏན་གྱི་དུས་ཚོད་ཅིག་ཡོད་པ་ཡིན་པ་ཡིན་ན། ང་ཚོས་ཀྱི་དུས་ཚོད་འདྲ་པོ་བཟོས་བྱས་ཨ་ནི་འདི་ནས་འདི་བར་དུ་ཨ་ནི་ལས་ཀ་འདི་བྱས། འདི་ནས་འདི་བར་དུ་ལས་ཀ་འདི་བྱས་ཟེར་འདྲ་པོ་ཅིག་དུས་ཚོད་འདྲ་པོ་ཅིག་བཟོ་ཡ་ཡོད་སྲིད་ཀྱི་རེད། དེ་ཡིན་པ་ཡིན་ན་ཡང་ད་དེ་སོ་སོའི་དུས་ཚོད་བཟོས་པ་ནང་བཞིན་ཅིག་ཏག་ཏག་བསྡད་འགྲོ་ཡོད་ན་མེད་ན་ཏན་ཏན་ཡོད་མ་རེད། ཏན་ཏན་མེད་པ་ཡིན་དུས་ཙང་ཏན་ཏན་མེད་པ་ཅིག་ལ་ཡང་ཏན་ཏན་རེད་ཡིན་པའི་གི་ཡིན་པར་རློམ་པའམ་ཡིན་པར་སེམས་ན་ད་དེ་རང་ཉིད་དེ་འཁྲུལ་བ་རེད། ཏན་ཏན་མིན་པ་ཅིག་ལ་ཏན་ཏན་ཡིན་པར་རློམ་ན་ཆོག་ཡོད་མ་རེད། དེ་ནས་འདིའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དོན་དག་དོན་སྙིང་པོ་མེད་པ་ད་ཆོ་མེད་པ་དེ་འདྲས་ཀྱི་བྱ་བ་སྒྲུབ་ཡག་གི་དུས་ཚོད་དང་ལོང་སྐབས་ཡོད་མ་རེད། ད་ག་ནང་བཞིན་གྱི་ད་སྐྱེ་འཆི་གཉིས་དེ་ མཉམ་དུ་གནས་ཡོད་རེད། མཉམ་དུ་གནས་ཟེར་བ་རེད་པ། ད་ཅིག་འདུས་བྱས་ཐམས་ཅད་སྐྱེས་ཙམ་ནས་འཇིག་པའི་ཆོས་ཅན་ལས་མ་འདས་པའམ་འཇིག་པའི་བདག་ཉིད་འམ་འཇིག་པའི་རང་བཞིན་ལས་མ་འདས་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས། ང་རང་ཚོའི་གི་ཚེ་སྲོག་དེ་སྐྱེས་ཙམ་ཉིད་ནས་ག་རེ་ཟེར། འཇིག་པའམ་ཡང་ན་སྐྱེས་ཙམ་ཉིད་ནས་འཆི་བ་དེ་ལྷན་ཅིག་ཏུ་གནས་ཏེ། འཆི་བ་ཟེར་ཡ་དེ་སྐྱེས་པ་ལས་ཟུར་དུ་ཅིག་འཆི་བ་ཟེར་ཡ་ཅིག་མ་གོ་བ་བྱས་བྱས། ད་གང་ལྟར་ད་གང་ལྟར་འཆི་བ་དང་ལྷན་ཅིག་ཏུ་གནས་བསྡད་པ་འདྲ་ཅིག་དེ་འདྲ་ཡིན་དུས་ཙང་ད་དེ་ག་འདྲ་ཟེར། དཔེར་ན་ང་ཚོའི་གི་སྙིམ་པ་ཟེར་དུས་ཙང་འདི་རེད་ཟེར། འོ་ལག་པ་གཉིས་འདི་ཚུར་རུག་རུག་བཟོས་དེའི་ནང་ལ་ཆུ་ཞིག་བླུགས་པ་ཡིན་པས་ན། ཆུ་དེའི་སྒང་བླུགས་བཞག་པ་ཡིན་ན། ཨ་ནི་ཁོ་གར་སང་འདི་སང་མ་ཡིན་གར་སོང་མ་ཚོར་བ་བྱས་ནས་ཁོ་ཟད་འགྲོ། ག་ནས་ཟད་སོང་ཧ་མ་གོ་ཅི། ད་འདི་ནས་ག་ས་ཡིན་ས་ནས་མར་གར་སོང་ཆུ་བོ་ནས་ཨ་ནི་གར་སོང་སྐར་ཆ་གཅིག་གཉིས་མ་འགོར་བ་དེ་འདྲ་ཅིག་འདི་ནང་ཆུ་སྙིམ་པ་གང་བླུགས་པ་ཡིན་པས་ན་འདི་ག་ནས་ཟད་འགྲོ་ཧ་མ་གོ་བ་ད་ཁོ་ཟད་འགྲོ། དེ་ནང་བཞིན་ང་ཚོ་ད་ག་འདྲ་རེད་ཚོ་ག་འདྲ་རེད་ཚོ་ཧ་མ་གོ་བ་ལ་ཨ་ནི་འཆི་བའི་གི་དུས་ལ་ཡང་སླེབས་འགྲོ་བ་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས། དེ་འདྲའི་གི་ཁོག་ནས་ད་ཅིག་འཆི་བ་དྲན་པར་བྱས། ད་ག་ནང་བཞིན་གྱི་ཡང་འཆི། དེ་ག་ནང་བཞིན་གྱི་འཆི་བ་དངོས་ལ་ད་སོ་སོ་དངོས་གནས་དྲང་གནས་ཅིག་ཤི་བ་ཡིན་པས། དེ་ཤི་བའི་གནས་སྐབས་དེ་ལ་སོ་སོའི་གི་དཔེར་ན་ཅིག་ག་རེ་ཟེར། གཟུགས་པོའི་གནས་སྟངས་ག་འདྲ་ཡོད་པ་ག་རེ་ཟེར། དེའི་སྐབས་ཀྱི་གནས་ཚུལ་དེ་སོ་སོས་མ་འོངས་པའི་གནས་ཚུལ་དེ། ད་ལྟ་ནས་ཅིག་ག་རེ་ཟེར་རེད། ཨིན་ཇིའི་སྐད་དུ་མ་སོང་ན་ཨི་མེ་ཇི་ནེ་ཤན་འདྲ་པོ་ཅིག་ད་ཕར་བསྒོམས་ནས། འཆི་བའི་འཆི་ཚུལ་དངོས་དེ་ད་ལྟ་ནས་བསྒོམས་ནས། ཨ་ནི་དེར་བསམ་བློ་བཏང་ནས། ད་དེ་འདྲ་བྱེད་ཡག་དེ་ཚོ་གལ་ཆེན་པོ་རེད་གསུངས། ད་མདོར་ན། ད་ན་གཙོ་བོ་དེ་ངས་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། མདོར་ན་ང་ཚོའི་གི་མི་ཚེ་འདི་ད་ག་ད་ཕྱོགས་གཅིག་ནས་ག་རེ་བྱེད་དགོས་རེད་ཟེར་ན། འོ་རྩ་ཆེན་པོ་ག་རེ་ཟེར་ད། རིན་ཐང་དལ་འབྱོར་གྱི་མི་ལུས་རིན་པོ་ཆེ་རྙེད། དལ་འབྱོར་གྱི་མི་ལུས་རིན་པོ་ཆེ་རྙེད་ཐོབ་པའི་རྗེས་ལ་ཡ་ད་འདི་གི་དལ་འབྱོར་གྱི་མི་ལུས་ཐོབ་ཕྱིན་ཆད་འདི་གི་ད་དུས་ཚོད་སྐར་ཆ་རེ་རེ་ནས་ཡིན་པ་ཡིན་ན་ཡང་ད་དེ་རིན་ཐང་ཆེན་པོ་ཞིག་ཆགས་འགྲོ་བ་རེད། ད་ག་རེ་རེད་ཟེར་ན་དུས་ཚོད་སྐར་ཆ་རེ་རེ་ལ་ཡང་ད་རང་གཞན་གྱི་དོན་གཉིས་སྒྲུབ་པའི་གི་གོ་སྐབས་ཚད་མེད་པ་ཅིག་སྐོར་མུ་མཐུད་ནས་ཡོང་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་གོ་སྐབས་གཅིག་ཤོར་བ་ཡིན་པ་ཡིན་ན་ཡང་ང་ཚོ་ལ་དཔེ་གྱོང་གུན་ཆེན་པོ་འདྲ་ཅིག་ཆགས་བསྡད་ཡོད་རེད། འོ་ད་དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་དེ་ཚང་མས་ཀྱི་ད་དེ་འདྲའི་གི་ག་རེ་ཟེར་རེད་ཅིག་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་པ་དེ། དལ་འབྱོར་གྱི་མི་ལུས་རིན་པོ་ཆེ་འདི་འདྲ་ཞིག་ཐོབ་ནས། ང་ཚོའི་གི་རང་གཞན་གྱི་དོན་གཉིས་སྒྲུབ་པའི་བྱ་བ་རླབས་པོ་ཆེ་ཞིག་བྱ་ཡོད་པ་ཡིན་དུས་ཙང་། དེ་བྱ་བ་རླབས་ཆེན་དེ་ད་ལྟ་ཉིད་ནས་སྒྲུབ་དགོས་ཡ་ཅིག་དང་། ད་ལྟ་ཉིད་ནས་འགོ་རྩོམ་དགོས་ཡ་ཅིག་མ་རེད་མ་གཏོགས་པའི་གི་དེ་མ་འོངས་པ་ལ་ཅིག་བྱེད་ཀྱི་ཡིན། སང་ཉིན་ཅིག་བྱེད་ཀྱི་ཡིན། གནངས་ཉིན་ཅིག་བྱེད་ཀྱི་ཡིན་ཟེར་འདི་བྱས་ནས་ཕྱིན་པ་ཡིན་ན། དེ་ནས་དལ་འབྱོར་སྟོང་ཟད། དེ་ནས་མི་ཚེ་སྟོང་ཟད་ཟེར་ཡ་རེད་པ། ད་དེ་ཆགས་འགྲོ། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་འཆི་བ་མི་རྟག་པའི་གི་ལམ་སང་ལམ་སང་རྒྱུད་བསྐུལ་ནས་ལམ་སང་ལམ་སང་ཅིག་དམ་པའི་ཆོས་ལ་ཡ་མྱུར་བ་མྱུར་བ། མགྱོགས་པར་མགྱོགས་པ། ད་ཡིད་དེའི་ཕྱོགས་ལ་བསྐུལ་དགོས་པ་ཡིན་པ་རེད། ད་དེ་གལ་ཆེན་པོ་ཞིག་ཆགས་རེད། འཆི་བ་མི་རྟག་པ་བསྒོམ་པའི་གི་ད་ག་རེ་ལག་རྗེས་ཟེར་ན་འདྲ། འཆི་བ་མི་རྟག་པ་བསྒོམ་པའི་དོན་པོ་འདྲ་བོ་དེ་དེ་རེད། ད་དེ་འདྲ་ཅིག་མ་བྱུང་ན་ད་ག་ཟེ་ཅིག་འཆི་བ་ལ་འཇིགས་བསྡད་པ་ཙམ་ཞིག་གིས་ཕན་ཐོགས། འཆི་བ་ལ་འཇིགས་སྐྲག་སྐྱེ་བ་ཙམ་ཞིག་གིས་ཕན་ཐོགས་ཡོད་མ་རེད། ད་དེ། ད་དེ་ནས་ག་རེ་ཟེར་འདུག་ད། འོ། མདོ་རྒྱུད་ཀྱི་འགྲེལ་བ་བྱས། ད་དེ་ནས་དམིགས་བསལ་གང་བཤད་ཟེར་དགོས་འདུག་ད་དེ་ནས་དེ་རེད། འོ་ད་དེ་དེ་མ་གཏོགས་མི་ཚེ་ད་བཤད་ཡ་གང་མེད་པའི་བཟོ་འདྲ། ད་འདི་དང་འབྲེལ་ཡོད་འདི་བཤད་ཡ་རེད། ད་དེ་རིང་ཡིན་དུས་ཙང་ནས་ད་རེས་ང་ཚོ་ཅིག་བཀའ་བརྒྱུད་དགུན་ཆོས་ཐེངས་18པ་ཟེར་བྱས། ད་ད་རེས་འདི་འདྲ་འཛོམས་ཡ་རུ་གོ་སྐབས་བྱུང་བ་རེད། ད་འདི་འཛོམས་ཡ་གོ་སྐབས་བྱུང་བ་འདི་ག་རེ་རེད་ད། དེ་ང་ཚོ་འདི་འཛོམས་དགོས་དགོས་པ་རྒྱུ་མཚན་རུ་གཙོ་བོ་འདི་ཅིག་དམ་པའི་ཆོས་ལ་ཡང་ཅིག་འཆད་ཉན་བྱེད་ཡ། ད་ནང་བཞིན་གྱི་ཤིང་རྟ་ཆེན་པོ་རྣམས་ཀྱི་གཞུང་ལུགས་ལ་ཡང་ག་རེ་རེད་ད། ཐོས་བསམ་སྒོམ་གསུམ་གྱི། ད་ཐོས་བསམ་གྱི་གཏན་ག་རེ་ཞུ་ད་ཐོས་བསམ་གྱི་རིགས་པས་གཏན་ལ་འབེབས་པ་འདྲ་པོ་ཅིག་དང་། ཨ་ནི་ཅིག་རིགས་པའི་བརྡར་ཤ་གཅོད་ཡ་འདྲ་པོ་ད་དེ་འདྲའི་ཆེད་དུ་འཛོམས་ཡོད་པ་ཡིན་པ་རེད། ད་མདོར་ན་ཅིག་མདོར་ན་ང་ཚོ་ཆོས་ཆགས་ཡོད། ཉམས་ལེན་ཆགས་ཡོད། ད་འདི་ཡང་ཉམས་ལེན་འདྲ་པོ་ཅིག་རེད། འོ་ད་འདི་ཡིན་དུས་ཙང་ནས། འདི་འདྲས་ཀྱི་ཉམས་ལེན་བྱ་དེ་ཡང་། ད་ཕར་བལྟས་བསྡད་པ་ཡིན་ན་ཅིག་ག་རེ་ཞུ་རེད། མཚམས་མཚམས་ང་ཚོའི་གི་དམིགས་ཡུལ་ངོ་མ་དེ་ག་རེ་ཡིན་པ་དེ་ཧ་གོ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གི། དམིགས་ཡུལ་ངོ་མའམ་མཐར་ཐུག་དམིགས་ཡུལ་འམ་མཐར་ཐུག་གི་བསྒྲུབ་བྱ་དེ་བརླག་ངོ་མ་དེ་བརླག་ད་ཡིན་ན་ཡང་མཐར་ཐུག་གི་བསྒྲུབ་བྱ་དངོས་མ་ཡིན་པ་ཅིག་ལ་བསྒྲུབ་བྱ་དངོས་ཡིན་པ་རློམ་པ་རློམ་ནས། དེ་ལ་དཔེ་རྩ་ཆེན་པོ་ཞེ་པོ་བརྩིས། དེ་ལ་དང་དོད་ཞེ་པོ་བྱས་བསྡད་ན། ཡང་དེ་གི་ཡང་དངོས་གནས་ཅིག་ག་རེ་ཞུ་ཆོས་ཆོས་སུ་མི་འགྲོ་ཡག་གི་ཉེན་ཁ་ཡོད། ད་དེ་ག་རེ་ཟེར། དཔེར་ན་ང་རང་དེ་ལ་དེ་རྒྱལ་ཕམ། བསྡུས་རྟགས་བློ་གསུམ་རྒྱལ་ཕམ་གཏུགས་དེ་ཡོད་དེ། རྒྱལ་ཕམ་དེ་མི་མང་པོ་ཅིག་ད་ལྟ་ཅིག་བཤད་གྲྭ་སོ་སོ་སོའི་གི་ད་ཅིག་ཁོངས་གཏོགས་ནས་ཡོད་མཁན་གྱི་སློབ་ཕྲུག་སོ་སོ་སོའི་ད་ཅིག་རྒྱལ་ཕམ་དེ་རྩ་ཆེན་པོ་ཅིག་བརྩི་ཡ་དེ་ཁོ་དེ་ཡོང་གི་རེད་པ། ད་རྒྱལ་ཕམ་ཟེར་ཡ་དེ། ད་རྒྱལ་བ་དང་ཕམ་པ་ཟེར་ཡ་དེ་མཐར་ཐུག་གི་དམིགས་ཡུལ་འདྲ་པོ་ཅིག་དང་མཐར་ཐུག་གི་བསྒྲུབ་བྱ་ཟེར་ན་འདྲ་འདུག་གང་ལྟར་དེ་དེ་ཡིན་བསམ་པར་བྱས། དེ་ལ་དོ་སྣང་ཞེ་པོ་བྱས་བསྡད་ཡ་ཅིག་དང་། དེ་ལ་ཡ་དེ་ནས་ག་རེ་ཞུ་བའི་ཅིག་རྩ་ཆེན་པོ་ཞེ་པོ་བརྩིས་བསྡད་ཡ་ཅིག་དེ་འདྲ་ཅིག་ཡོང་སྲིད་ཀྱི་རེད། ད་ཡིན་པས་མཐར་ཐུག་གི་དམིགས་ཡུལ་དངོས་གནས་དེ་དེ་རྒྱལ་ཕམ་དེ་མཐར་ཐུག་གི་དམིགས་ཡུལ་དངོས་གནས་དེ་དེ་རེད་ཡ། ད་དེ་རྒྱལ་ཕམ་དེ་འདྲས་ཀྱི་འགྲན་རྩོད་བྱེད་ཡ་དང་། ཅིག་རྒྱལ་ཕམ་གྱི་དཔང་པོ་རྣམས་ཀྱིས་རྒྱལ་ཕམ་གྱི་བརྡ་སྤྲོད་དགོས་ཡ་གི་རྒྱུ་མཚན་དེ། ད་དེ་ཡང་དམིགས་ཡུལ་ངོ་མ་ཅིག་འགྲུབ་ཡག་ཆེད་དུ། ད་དེ་དམིགས་ཡུལ་དེ་འགྲུབ་ཡག་གི་ལག་ཆ་འདྲ་པོ་ཅིག་རེད་མ་གཏོགས་དམིགས་ཡུལ་ངོ་མ་ཆགས་ཡོད། དམིགས་ཡུལ་ངོ་མ་དེ་ག་རེ་རེད་ཟེར་ན། ང་རང་ཚོ་ཅིག་ག་རེ་ཞུ་རེད་ད་ཅིག་ད་དེ་ཡང་དམིགས་ཡུལ་ངོ་མ་དེ་ང་ཡ་ག་རེ་ཞུ་རེད། དེ་གི་དྲི་བ་དེ་ད་ཅིག་མགོ་དེ་ང་ཚོ་དང་པོ་རབ་ཏུ་བྱུང་། དང་པོ་ད་གྲྭ་པ་བཟོས། ཨ་ནི་ཅིག་ག་རེ་ཞུ་དགོན་པའི་ནང་ལ་ཡར་ཞུགས། དེ་འདྲའི་བྱས་པའི་སྐབས་ལ་ཡར་ད་ག་རེ་ཞུ་ཡི་དྲི་བ་དེ་ཡར་འགྲོ་དགོས་ཅིག་ག་རེ་བྱས་ནས་གྲྭ་པ་བཟོས་པ་རེད། ག་རེ་བྱས་ནས་ཆོས་སྒོ་ལ་ཞུགས་པ་རེད། ག་རེ་བྱས་ནས་ཅིག་དགོན་པའི་ནང་ལ་ཐོས་བསམ་སློབ་གཉེར་བྱེད་དེ་ཡོད་རེད། དེ་བསམ་བློ་ཡག་པོ་ཞིག་བཏང་དགོས། ད་ཁ་ཤས་ཅིག་ད་ཧ་ག་རེ་ཞུ་རེད། ང་ཚོ་ཅིག་བོད་ནང་ལ་ཡིན་ན་ཧི་མ་ལ་ཡའི་རི་རྒྱུད་ལ་ཡང་མི་མང་པོ་ཅིག་ད་ཁ་ཤས་ཅིག་ག་རེ་ཞུ་རེད་དེ། གྲྭ་པ་བཟོས་པའི་གནས་སྐབས་ལ་བསམ་བློའི་གྲ་སྒྲིག་འདྲ་པོ་ཆ་ཚང་ཡོད་པ་བྱས་བྱས། སོ་སོའི་ངོས་ནས་བསམ་བློའི་གྲ་སྒྲིག་ཆ་ཚང་ཡོད་པ་བྱས་ནས་གྲྭ་པ་བཟོས། མ་བཟོས་པ་དེ་འདྲའི་མང་པོ་ཡོད་རེད། ཕ་མའི་རྐྱེན་ལ་བརྟེན། ཕ་མའི་གི་དེ་ག་རེ་དགོན་པའི་ནང་ལ་སྐྱེལ་བྱས་གྲྭ་པ་བཟོ་ཡག་གི་རེ་བ་བཏོན་པ། དེ་རྒྱུ་མཚན་གྱིས་གྲྭ་པ་བཟོས་བཞག་པ་དེ་འདྲས་མང་པོ་ཡོང་ནས། ད་མདོར་ན། དེ་འབྲུག་པ་ཀུན་ལེགས་ཀྱིས་ཅིག་གསུངས་ཡོད་རེད། ང་ཚོས་དེ་ག་རེ་ཟེར་དེ། བྱ་རོག་སྐྲོད་མི་ནུས་པ་ལ་དགེ་ཚུལ་སྡོམ་པ་སྤྲད་ཆོག་མེད་ཟེར་ས་སྐད་ཆ་ཞོར་བ་བྱ་རོག་སྐྲོད་མ་ནུས་པ། ད་དེ་དོན་དག་དེ་ག་རེ་ཟེར་ན། ད་ཏོག་ཙམ་ཅིག་ག་རེ་ཞུ་རེད། བླང་དོར་ཏོག་ཙམ་ཤེས་མཁན་ཞིག་དགོས་རེད། བྱ་རོག་སྐྲོད་ཤེས་ཀྱི་མེད་ན། ད་དེ་འདྲ་ཅིག་གོ་རྒྱུ་ཚོར་རྒྱུ་མེད་མཁན་མི་ཅིག་ལ་སྡོམ་པ་ག་འདྲ་ཞིག་ཐོབ་དགོས་རེད། ད་དེ་འདྲ་བྱས་ན་གང་ལྟར་བླང་དོར་གྱི་གནས་བརྡ་འཕྲོད་མཁན་རེད། གོ་བརྡ་འདྲ་ཅིག་སྤྲད་པ་ཡིན་ན་གོ་བརྡ་འཕྲོད་དེ་འཕྲོད་ཤེས་ཡག་དེ་འདྲའི་གི་ལོ་ཚོད་རེ་ཅིག་སླེབས་ན་མ་གཏོགས་པའི་ད་ག་ཅིག་སྤུ་གུ་དམར་འབྱར་ཅིག་ལ་ཡང་སྡོམ་པ་སྤྲད་བཞག་ན། སྡོམ་པ་ཐོབ་ཀྱི་མ་རེད། དཀའ་ལས་ཁག་པོ་རེད། གོ་བརྡ་སྤྲད་ཡ་མེད་མཁན་སྤུ་གུ་དམར་འབྱར་འདྲ་པོ་ཅིག་ལ་ཡ། ལོ་34་ལོན་ཏེ་སྤུ་གུ་དམར་འབྱར་ཞིག་ལ་ཡ་སྡོམ་པ་སྤྲད་བཞག་ན་ད་རྒན་མོ་འདྲ་ཤ་ར་ཅིག་རེད་པ། ད་དེའི་བཟོ་ཞིག་ཆགས་འགྲོ། གོ་བརྡ་རེ་འཕྲོད་དགོས་ད། མ་གཅིག་མཁན་སློབ་དགེ་བའི་བཤེས་གཉེན་མཁན་སློབ་ཀྱིས་མར་བརྡ་སྤྲད་པའི་སྐབས་ལ་ཏོག་ཙམ་གོ་བརྡ་འཕྲོད་ཡ་ཡོད་མཁན་ཅིག་མི་གཅིག་དགོས། འདུལ་བ་མདོ་རྩ་བའི་ནང་ངེས་པར་སྦྱོར་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ནས་གསུངས་ཡོད་རེད། བྱས་ཙང་ད་འདིར་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དགོས་ཀྱི་རེད་ཟེར། ད་སྡོམ་པ་རྣམ་པར་དག་པ་སྐྱེ་བར་བྱེད་པ་ལ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དགོས་ཀྱི་རེད་ཟེར། ད་རྙོག་དྲ་མང་པོ་བཤད་ཡ་ཡོད་རེད་ད་དེ་ལ། ད་དེ་གཅིག་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དགོས་ཀྱི་རེད་ཅིག་ཟེར་དུས་ཙང་ནི་ད་ཕལ་ཆེར་ཅིག་སྡོམ་པ་ཐོབ་མཁན་རེད་པ་ཞེ་དྲག་མེད་འགྲོ་ངེས་རེད་ཆགས་རུང་། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པའི་རྒྱུད་སྐྱེ་བ་རེད། ད་ངེས་འབྱུང་གི་བསམ་པ་ཟེར་དུས་དེ་བཅོས་མ་མ་ཡིན་པའི་ཟེར་དེ་དེ་ལས་སླ་པོ་ཅིག་མ་རེད་པ། ད་ཅིག་བུ་སུ་དོག་པོ་རེ་ཅིག་བཤད་ཡོང་དུས་ཙང་ནས་ཨ་ནི་དེ་ཅིག་སྡོམ་པ་རྒྱུད་ལ་སྐྱེ་གི་རེད། ཕལ་ཆེར་སྲིད་མཐའ་མ་འགག་ཙམ་རེ་ཆགས་འགྲོ་གི་སོ་དེ་དེ་ཡོང་གི་འདུག་བ། དེ་རིང་ཡིན་དུས་ཙང་ད་མདོར་ན། ད་ཐ་ན་ཡང་སྙིང་ཐག་ཏོག་ཙམ་ཅིག་མ་མཁན་སློབ་ཀྱི་མདུན་ནས་ཅིག་ག་རེ་ཞུ། ད་གོ་བརྡ་རུ་སྤྲད་ནས། གོ་བརྡ་སྤྲད་ཡོང་དུས་ཙང་ན་ཅིག་བརྡ་འཕྲོད་ནས་ད་དེ་འདྲ་ཞིག་དགོས་ཀྱི་རེད་ད། མདོར་ན་ཡང་ཐ་ན་ཡང་དེ་འདྲ་ཞིག་དགོས་ཀྱི་རེད་ད། ད་དེ་ནས་དེའི་རྒྱུ་མཚན་བལྟས་ན་ང་ཚོ་འདི་འདྲའི་འཆད་ཉན་བྱེད་དགོས་ཡག་གི་རྒྱུ་མཚན་དེ་དཔེར་ན་ང་ཚོ་རྟགས་གསལ་མང་པོ་ཞེ་པོ་ཅིག་བཏང་བྱས་ཅིག་བྱས་པ་ཡིན་པར་ཐལ་མི་རྟག་པ་ཡིན་པར་ཐལ་ཟེར་ཡ་རོ་པ་དེ་འདྲའི་གི་ད་རྟགས་གསལ་མང་པོ་ཞེ་པོ་ཅིག་བཏང་ཡག་འདིའི་དགོས་དོན་འདྲ་པོ་དེ་དངོས་གནས་དྲང་གནས་ཀྱི་སོ་སོའི་གི་ཁ་ནང་དུ་བསྐོར་ནས་ཅིག་ཁ་ནས་བྱས་པ་དང་མི་རྟག་པ་ཞེས་པའི་ཉི་མ་ཉིན་གང་རྩོད་དེ་རེད་དེ། ཡིན་ན་ཡང་སེམས་རྒྱུད་ལ་ཡང་མི་རྟག་པའི་འདུ་ཤེས་སྐྱེ་གི་འདུག་དང་མི་འདུག་ཨ་ནི་ཅིག་བྱས་པའི་འདུ་ཤེས་ག་རེ་ཞུ་མི་རྟག་པའི་འདུ་ཤེས་དང་ད་ག་ནང་བཞིན་གྱི་བདེན་པ་མེད་པའི་འདུ་ཤེས་ལ་སོགས་པ་དེ་འདྲ་སྐྱེ་གི་འདུག་མི་འདུག་བསམ་བཏང་དགོས། གཞན་མ་གཏོགས་པའི་ཨ་ནི་ཁ་རྐྱང་རྐྱང་བརྡར་བསྡད་ཡ་རེད་པ་ཅིག་ཡང་ན་ཅིག་རྒན་མི་གཞན་དག་ག་རེ་ཞུ་བ་ད་ཅིག་རྩོད་པ་ཟེར་ཡ་དེ་ཁ་ཕྱིར་ལྟ་འགྲོ་རྐྱང་རྐྱང་ཆགས་པ་ཡིན་མིན་ད་དེ་ཆོས་རྣམ་དག་ཆགས་ཐུབ་མ་རེད་པ། ད་དེ་ཡིན་དུས་དེའི་རྒྱུ་མཚན་དེ་ནི་ངེས་པར་དུ་ག་རེ་ཞུ་བས་ང་རང་ཚོ་ཅིག་འཆད་ཉན་བྱེད་ཡ་རྩོད་པ་བྱེད་ཡ། ད་ག་ནང་བཞིན་རིགས་ལུང་བཏང་དེ་ཚོའི་དེ་གྲས་དེ་ཆོས་ཉམས་ལེན་ཅིག་ཡིན་བསམ་པ། ད་དེ་ཡང་མཐར་ཐུག་རང་གི་སེམས་རྒྱུད་ཆོས་སུ་པའི་འགྲོ་ཡག་གི་ཅིག་ལག་ཆ་ཟེར་ནའང་འདྲ། སེམས་རྒྱུད་ཆོས་ལ་ཡང་འགྲོ་ཡག་གི་ཐབས་ཤེས་འདྲ་པོ་ཅིག་ཡིན་བསམ་པ། དེ་འདྲ་ཅིག་བྱས་ནས་དེ་བས་སེམས་རྒྱུད་ཆོས་སུ་འགྲོ་ཡག་གི་ཐབས་ཤེས་ལ་ཡང་བེད་སྤྱོད་དགོས་པ་དེ་གལ་ཆེན་པོ་ཡོད། སྒྲ་ཆོས་ཅན་མི་རྟག་པ་ཡིན་པར་ཐལ་བྱས་པ་ཡིན་པའི་ཕྱིར་ཟེར་ཕར་རྟགས་གསལ་བཏང་བསྡད་པ་ནང་བཞིན་གྱི་སོ་སོའི་རྒྱུད་ལ་ད་རང་ཉིད་འདྲ་པོ་ཅིག་ཡིན་ན་ང་རང་ཆོས་ཅན་མི་རྟག་པ་ཡིན་པར་ཐལ་བྱས་པ་ཡིན་པའི་ཕྱིར་ཟེར་ཡ་རོ་པ་དེ་འདྲས་ཀྱི་བས་ག་རེ་ཞུ་བ་ད་རྟགས་གསལ་ཟེར་ན་འདྲ་འདུག་དེ་འདྲས་ཀྱི་སོ་སོའི་གི་སེམས་རྒྱུད་ལ་ཚུར་བསམ་བློ་གཏོང་ཤེས་པ་དང་བསམ་བློ་སྐོར་ཤེས་པ་དེ་འདྲས་ཅིག་དགོས་ཀྱི་ཡོད་རེད། ད་དེ་གལ་ཆེན་པོ་ཞེ་པོ་ཡིན་ས་རེད། དེ་འདྲས་ཅིག་བྱུང་བ་ཡིན་པས་ན་ཨ་ནི་གཞི་ནས་ཅིག་ང་ཚོ་ཆོས་སྒོ་ལ་ཞུགས་པ་དེ་ལ་དོན་དག་བྱུང་བ་ཅིག་དང་ད་ག་ནང་བཞིན་གྱི་ག་རེ་ཞུ་ཅིག་འཆད་ཉན་བྱས་པ་ལ་དོན་གོ་བྱུང་བ་རབ་ཅིག་ཡིན་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་འདྲས་ཅིག་མ་བྱུང་ཕྱིན་ཆད་ལ་ཨ་ནི་ཆོས་ཟེར་ཡ་དེ་འཆད་ཉན་བྱས་ཟེར་ཡ་དང་ཅིག་ཨ་ནི་ཅིག་རྟགས་གསལ་བཏང་ཟེར་ཡ་རོ་ད་དེ་གི་དེ་གྲས་དེ་ཅིག་ཚིག་སྐམ་པོ་འདྲ་ཆགས་འགྲོ་ཡ་དེ་ཉེན་ཁ་ཆེན་པོ་ཡོད། ཁ་ནས་ནི་མང་དག་བཤད་ཐུབ་ཡོད་རེད། ཨ་ནི་གྲ་འགྲིག་པོ་བཤད་ཐུབ་ཡོད་རེད། སྤུས་དག་པོ་བཤད་ཐུབ་ཡོད་རེད། དེ་ཡིན་པ་ཡིན་ན་ཁོག་པའི་ནང་ལོགས་ལ་ཨ་ནི་ཅིག་ག་རེ་ཞུ་བས་ཅིག་གཤིས་རྒྱུད་གྱོང་པོ། དེ་ལ་ཡང་ཨ་ནི་ཅིག་ཉིན་རེ་བཞིན་དུ་གྱོང་རུ་གྱོང་རུ་འགྲོ་ཡ་མ་གཏོགས་པའི་ཨ་ནི་གཤིས་རྒྱུད་གྱོང་པོ་དེ་ཨ་ནི་ཅིག་ག་རེ་ཞུ་བས་འཇམ་དུ་འཇམ་དུ་འགྲོ་ཡ་ཟེར་དགོས་རེད་ཡ། ག་རེ་ཞུ་ད་ཅིག་གཤིས་རྒྱུད་གྱོང་པོ་དེ་དུལ་དུ་དུལ་དུ་འགྲོ་ཡ་རེད། ཅིག་གང་ག་ཕན་ཐོགས་མ་བྱུང་ན་ད་དེ་འགྲིག་ཡོད་མ། དེ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས། འོ་ད་དེ་འདྲས་ཀྱི་ཅིག་ག་རེ་ཞུ་ང་ཚོའི་གི་ཀུན་སྤྱོད་ལས་འདས་འཛོམས་ནས་མཐར་ཐུག་གི་བསྒྲུབ་བྱའམ་མཐར་ཐུག་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཡིན་པ་དེ་ཁྱེད་རང་ཚོའི་སེམས་ལ་ཡ་ཅིག་ག་རེ་ཞུ་རེད། ངོ་མ་དེ་ག་རེ་ཡིན་པ་དེ་བསམ་བློ་ག་རེ་ཞུ་ག་རེ་ཡིན་པ་དེ་བསམ་བློ་གཏོང་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ད་དེ་རྒྱལ་ཕམ་དེ་ད་ང་རང་ཚོ་ཅིག་རྒྱལ་ཕམ་བརྡ་སྤྲོད་བྱེད་ཡ་དང་ད་ག་ནང་བཞིན་ཐོབ་ཤོར་བརྩི་ཡ་རེད། དེ་གི་དེ་མཐར་ཐུག་གི་བསྒྲུབ་བྱ་དམིགས་ཡུལ་གཙོ་བོ་མ་རེད། ད་དེ་ང་རང་ཚོ་ཅིག་རིགས་ལམ་ཡར་རྒྱས་ཡོང་ཡ། དེ་གི་ཅིག་ག་རེ་ཞུ་རེད། ད་དེ་ལག་ཆ་འདྲ་པོ་ཅིག་རེད། ཐབས་ལམ་འདྲ་པོ་ཅིག་རེད་མ་གཏོགས་པའི་མཐར་ཐུག་གི་དམིགས་ཡུལ་གཙོ་བོ་མ་རེད། ཡིན་ན་ཡང་ང་ཚོ་ལ་ཡང་འགྲོ་བ་མི་ལ་ཡང་དཀའ་ངལ་མང་པོ་ཡོད་རེད། མཐར་ཐུག་གི་དམིགས་ཡུལ་དེ་ག་རེ་བསྒྲུབ་བྱ་ཐབས་ལམ་དེ་ཨ་ནི་དམིགས་ཡུལ་ལ་ཕར་ངོས་འཛིན་བྱ་དེ་འདྲའི་མང་པོ་ཡོང་དེ། དཔེར་ན་དངུལ་འདྲ་བོ་བྱས་པ་ཡིན་ན། མི་མང་པོ་ཅིག་དངུལ་ལ་དགའ་པོ་ཞེ་པོ་ཡོད་རེད། དངུལ་ཟེར་ཡ་དེ་སོ་སོའི་འཚོ་བའི་མཐུན་རྐྱེན་བཟང་དུ་གཏོང་ཡ་དང་། དཔལ་འབྱོར་གྱི་མཐུན་རྐྱེན་བཟང་དུ་གཏོང་ཡག་ལག་ཆ་འདྲ་བོ་ཅིག་དང་། ཨ་ནི་དེ་ཐབས་ལམ་འདྲ་བོ་ཅིག་དེ་འདྲ་བྱས། ད་ཡིན་པས་ནི་མི་མང་པོ་ཅིག་གི་བསམ་བློའི་ནང་ལོགས་ལ་དངུལ་དེ་མཐར་ཐུག་གི་བསྒྲུབ་བྱ་དམིགས་ཡུལ་འདྲ་བོ་ཅིག་དང་མཐར་ཐུག་གི་འབྲས་བུ་འདྲ་བོ་ཅིག་ད་མཐོང་བསྡད། དེ་ཡིན་དུས་ཙང་ནས་ད་དངུལ་དེ་བྱུང་པ་ཡིན་ད་གཞན་དག་ག་རེ་རེད་ན་རེད་བསམ་བསམ་རོ་ཅིག་དེ་འདྲ་ཅིག་གི་ད་ཞེན་པ་དང་ཨ་ནི་ཅིག་འཛིན་པ་ཆེན་པོ་ཅིག་ཡོང་བསྡད། ད་དེ་ག་རེ་རེད། དམིགས་ཡུལ་དང་ཐབས་ལམ་གཉིས་ནོར་ཕྱིན་པ་རེད། དེ་རིང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་དངུལ་ལ་རྔམ་ནས་སོ་སོའི་བདེ་སྐྱིད་བློས་བཏང་འགྲིག་མ་རེད། དངུལ་ལ་རྔམ་ནས་སོ་སོའི་ཁྱིམ་ཚང་གི་ཅིག་ག་རེ་རེད། འཆམ་མཐུན་མེད་པའམ། ད་དེ་འདྲས་ཀྱི་གནས་ཚུལ་བྱུང་བ་ཡིན་ན་འགྲིག་གི་མ་རེད། དངུལ་ལ་རྔམ་ནས་སོ་སོའི་ཚེ་སྲོག་ལ་ཇི་མི་སྙམ་པ། ཚེ་སྲོག་བློས་གཏོང་བྱས་པ་ཡིན་ན་དེ་འགྲིག་གི་མ་རེད། དེ་དཔེར་ན་ལྗིད་ཁོག་རེ་བཀྱག་ཡོད་མིན་ན་ཁོ་འགྲིག་གི་མ་རེད། སོ་སོའི་ཚེ་སྲོག་དང་དངུལ་དེ་ག་རེ་རྩ་ཆེ་རེད། དེང་སང་དཔེར་ན་ཨའི་ཕོན་ཟེར། ཨའི་ཕེཌ་ཟེར། ད་དེ་འདྲ་མང་པོ་ཞིག་ཡོད་རེད་པ། ཨེ་པལ་ཀམ་པ་ནི་མང་པོ་ཞིག་བཏོན་ཡོད་རེད་པ། བྱས་ཙང་ད་དེ་དེང་སང་དར་ཁྱབ་ཆེན་པོ་འགྲོ་ཁྱབ་ཆེན་པོ་ཟེར་བ་དར་སྲོལ་ཞེ་པོ་ཆགས་བསྡད་ཡོད་རེད། མི་ཚང་མའི་ལག་པར་ཅིག་འཁྱེར་ཡ་ཡོད་ཀྱི་ཨའི་ཕོན་ཅིག་འཁྱེར་ཡ་བྱུང་བ་ཡིན་ན་ད་དེ་ཅིག་དཔེ་མེད་ཅིག་ཡག་པོ་བརྩི་བསྡད་ཡོད་རེད་པ། ཅིག་ད་ཅིག་ག་རེ་རེད། ད་རྫིག་པོ་ཟེར་བ་རེད། ད་དེ་བརྩི་བསྡད་ཡོད་རེད་པ། ཆགས་བསྡད་ཡོད་རེད་པ། བྱས་ཙང་སྔོན་མ་ལུང་པ་ཅིག་ལ་ཡ་སྤུ་གུ་ཅིག་ད་སྤུ་གུ་ལོ་ཆུང་ཆུང་ཅིག་ཅིག་ཨའི་ཕོན་མ་རེད། ཨའི་ཕེཌ་ཐོབ་ཡག་ཆེད་དུ་སོ་སོའི་གི་མཁལ་མ་ཅིག་བཙོངས་བཞག་སོ་སོའི་མཁལ་མ་ཅིག་མཁལ་མ་གཉིས་ཡོད་རེད་པ། མཁལ་མ་ཀིཌ་ནི། ཀིཌ་ནི་ཅིག་བཙོངས་བཞག་ཁྱེད་རང་ཚོ་བསམ་བློ་བཏང་ན་ཀིཌ་ནི་དེ་གལ་ཆེ་རེད། ཨའི་ཕེཌ་གོང་གལ་ཆེ་རེད། ཨོ་དེ་འདྲ་ཡིན་དུས་ཙང་ནས་ད་ཡིན་པ་ཡིན་ན་ཡང་། ད་དེང་སང་གི་དུས་ཚོད་ལ་ཁྱབ་བསྒྲགས་དང་ཅིག་ད་ག་ནང་བཞིན་གྱི་ཅིག་ཆ་འཕྲིན་གྱི་དུས་རབས་ཡིན་པས། ཆ་འཕྲིན་དང་དེ་ཚོའི་གི་ད་སྟོབས་ཟེར་ན་ཡང་འདྲ་འདུག་ནུས་པ་ལ་བརྟེན་བྱས་མི་ཚང་མ་འཁྲུལ་དུ་བཅུག་ཤག་ད་དེ་ཞེ་པོ་ཅིག་གལ་ཆེན་པོ་ཞེ་པོ་ཅིག་ཡིན་ན་ཡིན་སྣང་ཤར་བྱས། ད་དེ་མ་ཐོབ་ན་ཕལ་ཆེར་ད་ཅིག་ང་གསོན་པོ་ཡིན་པ་ལ་དགོས་པ་མི་འདུག་བསམ་བསམ་རོ་བྱས་རོ། ད་དེ་འདྲའི་རུ་ཅིག་བཟོ་བཞག་རོ། སྨྱོན་པ་ནང་བཞིན་བཟོ་བཞག་རོ། ཨོ་ད་དེ་རིང་འདིའི་རྒྱུ་མཚན་བརྟེན་ནས་ཨོ་ད་དེ་འདྲས་ཀྱི་གང་ལྟར་ག་རེ་ཞུ་བའི་ཅིག་མཐར་ཐུག་གི་དམིགས་ཡུལ་ག་རེ་ཡིན་པ། ཨོ་ད་དེ་ཁྱེད་རང་ཚོས་ཀྱི་མ་ནོར་བ་ཅིག་ངོས་འཛིན་དགོས་པ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་རེད། མདོར་ན། ང་རང་ཚོ་ཅིག་འཆད་ཉན་བྱེད་པའི་སྐབས་ལ་ཡང་ཀུན་སློང་རྣམ་པར་དག་ལྷག་བསམ་རྣམ་པར་དག་ཐོག་མའི་ང་ཚོས་ཅིག་འཆད་ཉན་བྱེད་ཡག་གི་ག་རེ་ཞུ་རེད། ད་ཐོག་མའི་ཀུན་སློང་ཟེར་ན་འདྲ་འདུག་ཐོག་མའི་བསམ་སྦྱོར་ཟེར་ན་འདྲ་འདུག་ཐོག་མའི་བསམ་པ་ཟེར་ན་འདྲ་འདུག་ད་དེ་མ་ནོར་བ་ཅིག་དགོས་ཡ་དེ་གལ་ཆེན་པོ། དེ་མ་ནོར་བ་ཅིག་མ་བྱུང་ན། དེ་ནས་སོ་སོ་གནས་སྐབས་ཅིག་ལ་ད་དཔེ་ཆ་ཡག་པོ་ཆགས། ད་ག་ནང་བཞིན་གྱི་ཏོག་ཙམ་སྐད་གྲགས་འདྲ་པོ་བྱུང་བ་ཡིན་པ་ཡིན་ན་ཡང་མཐར་ཐུག་དེ་ཡག་པོ་ཞེ་དྲག་ཡོང་མ་རེད། དེ་འདྲ་ཡིན་དུས་དེ་བསམ་སྦྱོར་མ་ནོར་བ་ཅིག་ཡོང་དགོས་པ་དེ་ད་གལ་ཆེན་པོ་ཞེ་པོ་ཅིག་རེད། དེ་རིང་ཡིན་དུས་ཙང་ད་ང་རང་ཚོ་དེ་ཡ་ད་སྤྱི་བཏང་གི་ད་སྤྱིར་ཅིག་དྭགས་པོ་བཀའ་བརྒྱུད། ཨ་ནི་ལྷག་པར་དུ་ཅིག་ཀརྨ་ཀམ་ཚང་འདྲ་བོ་བྱས་པ་ཡིན་ན། སྔར་ཡིན་པ་ཡིན་ན་ད་ཅིག་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོའི་སྐབས་ནས་བཤད་པའི་གི་བསྟན་པ་རྒྱ་ཆེར་དར་བ་ཡིན་པ་རེད། ད་འགོ་བཙུགས་པ་རེད། དར་ཡག་འགོ་བཙུགས་པ་རེད། སྤྱི་བཏང་གི་ཀརྨ་པ་བདུན་པ་ཆོས་དྲུག་པ་མཐོང་བ་དོན་ལྡན་གྱི། དེ་ནས་ཀུན་མཁྱེན་རོང་སྟོན་གྱི་སྐུ་མདུན་ནས་གཞུང་ཆེན་པོ་དེ་འདྲ་གསན་བཞེས་གནང་ཡོད་པ་འདྲ། བྱས་ཙང་ཀརྨ་པ་ད་དེ་གསན་བཞེས་གནང་བ་རེད། ད་ཡིན་པ་ཡིན་ནའི་གཞུང་ལུགས་ལ་འགྲེལ་པ་མཛད་པ་དེ་འདྲ་གང་ཞིག་བྱུང་ཡོད་ས་མ་རེད། ད་དེ་ནས་བདུན་པ་ཆོས་གྲགས་རྒྱ་མཚོའི་སྐབས་ལ་ཡ། དེ་ནས་ཚད་མའི་འགྲེལ་པ་རིགས་གཞུང་རྒྱ་མཚོ་མཛད། ཨ་ནི་ཁོང་གི་སློབ་མ་ཀརྨ་འཕྲིན་ལས་དཔལ་གྱིས་ཨ་ནི་ཅིག་འཆད་ཉན་གྱི་གྲྭ་ས་དེ་ཚོ་བསྐྱངས་བྱས། དེ་ནས་བཟུང་སྟེ་འཆད་ཉན་གྱི་སྲོལ་དར་བ་ཡིན་པ། གྲྭ་ས་དེ་ཚོ་དར་ཡིན་པ། ད་དེ་ནས་བདུན་པ་ཀརྨ་པ་བརྒྱད་པ་དང་དགུ་པ་དང་10པ་དང་དེ་ཚོའི་སྐབས་ལ་འཆད་ཉན་གྱི་སྲོལ་རྒྱ་ཆེར་དར་བྱས་ཤུགས་ཆེན་པོ་ཅིག་བྱུང་ཡིན་པ་འདྲ། ད་ཡིན་པ་ཡིན་ནའི་དེའི་རྗེས་ལ་ཡ་ཅིག་ཆབ་སྲིད་ཀྱི་གནས་སྟངས་རེ་འདྲའི་གི་ཐོག་ནས་ཨ་ནི་རྦད་དེ་ཉམས་རྒུད་ཕྱིན་བྱས། ཨ་ནི་ཅིག་བཤད་པའི་རྒྱུན་དེ་ཚོ་ཕལ་ཆེར་རྩ་ཆད་འདྲ་པོ་ཅིག་ཕྱིན་པ་རེད། ད་དེ་རིང་ཡིན་དུས་ཙང་ད་ལྟ་ང་ཚོ་ལ་དམིགས་བསལ་གྱི་ཤེས་པའི་ཤེས་རྒྱུན་གང་ཡོད་མ་རེད་ལ། ད་ག་ནང་བཞིན་གྱི་ད་གཞུང་ལུགས་ཀྱི་འགྲེལ་པ་དེ་ཚོ་ཡིན་ནའི་དཀོན་པོ་རུ་ཆགས་བསྡད་ཡོད་རེད། སྔོན་མ་ཡིན་པ་ཡིན་ན་ཅིག་ཕལ་ཆེར་བཀའ་བརྒྱུད་པ་ལ་གཞུང་ཆེན་མོའི་འགྲེལ་པ་ཕལ་ཆེར་དམིགས་གཏད་ཡང་མེད་པ་འདྲ་བོ་ཅིག་ཨ་ནི་ཕྱིས་སུ་གཞུང་ཆེན་མོའི་འགྲེལ་པ་དེ་ཚོ་ཐོག་མར་བོད་དུ་བ་ལ་ཡ་ཡོང་ག་རེ་ཞུ་བའི་མཇལ་རྒྱུ་ཡོད་པའི་སྐབས་དུ་བ་ཡང་དེ་འདྲས་ཟེར་གྱི་འདུག་གྲུབ་མཐའ་གཞན་དག་གི་མཁས་པ་དེ་འདྲས་ཀྱིས་ཨོ་ཁྱེད་རང་ཚོ་བཀའ་བརྒྱུད་པ་ལ་ཅིག་གཞུང་ཆེན་པོའི་འགྲེལ་པ་འདྲ་ཡོད་ཟེར། ད་དེ་དངོས་གནས་ཧ་ལས་པ་ག་རེ་ཞུ་བ་ད་ཅིག་ཡིད་མ་ཆེས་པ་འདྲ་བོ་ཅིག་དེ་འདྲས་ཅིག་མཐོང་སྣང་དེ་འདྲ་ཡོང་བསྡད་ཀྱི་འདུག་དེ་འདྲ་ལབ་ཀྱི་འདུག་གང་ལྟར་ཡང་སྔོན་མ་ཡིན་ན་ད་ཅིག་འཆད་ཉན་གྱི་གྲྭ་ས་དེ་འདྲ་བྱུང་མ་རེད། ད་ཡིན་མིན་དེ་ཚོ་ཚང་མ་ལ་ཅིག་བྱུང་བ་རེད་ཟེར་ལོ་རྒྱུས་ཀྱི་གཟུགས་བརྙན་ཙམ་མ་གཏོགས་པའི་གི་ད་ད་ལྟ་དངོས་སུ་ང་རང་ཚོ་ལ་ཅིག་མཐོང་རྒྱུན་ཡོད་བསྡད་པ་ཅིག་དང་ཕྱག་བཞེས་ཡོད་བསྡད་པ་ཅིག་གང་ཡང་ཡོད་མ་རེད། ད་ཡིན་པ་ཡིན་ན་ཡང་ད་སྔོན་མ་ལོ་རྒྱུས་ཀྱི་ཐོག་ལ་ཡ། དཔེར་ན་ཁ་སང་ངས་ཞུས་པ་ནང་བཞིན་རེད། ཅིག་གི་གྲྭ་ས། མཚན་ཉིད་ཀྱི་གྲྭ་ས་མང་པོ་ཡོད་རེད། ཅིག་ཐུབ་བསྟན་ཉིན་བྱེད་གླིང་ཟེར། ད་ཐུབ་བསྟན་ཉིན་བྱེད་གླིང་དེ་ཕྱིས་སུ་ཞྭ་དམར་དྲུག་པའི་སྐབས་ལ་བྱུང་བ་རེད། དེའི་སྔོན་ལ་ཡང་ཅིག་ད་དྭགས་པོ་བཤད་སྒྲུབ་གླིང་ཟེར་རོ་དང་ད་ག་ནང་བཞིན་གྱི། དེ་ནས་བཀའ་མ་གཞུང་ལུགས་གླིང་ཟེར་རོ་དང་ད་དེ་མང་པོ་ཞིག་ཡོང་བསྡད་ཡོད་རེད། ད་ག་ནང་བཞིན་གྱི། མཁས་པ་དེ་འདྲས་རབ་འབྱམས་སྨྲ་བའི་མཁས་པ་དེ་འདྲས་ནས་མང་པོ་ཞིག་བྱུང་ཡོད་ས་རེད། ལྷག་པར་དུ་ཞྭ་དམར་ཆོས་ཀྱི་དབང་ཕྱུག་གི་སྐབས་ལ་ཡ། བྱམས་ཆོས་རང་ལ་ཡ་བྱམས་པའི་ཆོས་སྡེ་ལྔ་ལ་ཡ། ཨ་ནི་ཅིག་རབ་འབྱམས་པ། བྱམས་ཆོས་སྡེ་ལྔ་ལ་དམིགས་བསལ་གྱི་ཅིག་རབ་འབྱམས་པ་བཏང་ཡག་གི་བྱམས་ཆོས་རབ་འབྱམས་པ་དེ་འདྲས་བཏང་ཡག་ལུགས་སྲོལ་ཤུགས་ཆེན་པོ་ཡོད་རེད་དེ་འདྲས་གསུང་གི་འདུག་ད་ག་ནང་བཞིན་སྐབས་དེ་དུས་ཙང་ནས་ང་རང་ཚོ་རྒྱལ་བའི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། ད་དེ་བློ་བཟུང་བྱས་ནས། ཡུམ་ཆེན་མོ་ད་ང་རང་ཚོ་དེ་འབུམ་པོ་ཏི་12་དེ་བློ་འཛིན་བྱས་བྱས། དེ་འདྲས་ཀྱི་འབུམ་པོ་ཏི་12་བློ་ཐོག་ནས་མར་སྐྱོར་བྱས་ད་ཚོགས་ལ་ཡང་རྒྱུགས་སྤྲོད་བྱས་ནས་བློ་ཐོག་ནས་སྐྱོར་མཁན་དེ་འདྲས་ཀྱི་ད་རབ་འབྱམས་པ་དེ་འདྲས་ལྔ་དྲུག་བྱུང་ཡིན་པ་འདྲ། ལྔ་དྲུག་དེ་འདྲས་མཚན་གསལ་བསྡད་པ་དེ་འདྲས་ཡོང་བསྡད་ཀྱི་འདུག་བྱས་ཙང་དེ་འདྲས་ཀྱི་ད་ཅིག་རབ་འབྱམས་པ་སྙན་གྲགས་ཅན་ད་ཟེར་མ་རེད་ད་ཅིག་མཁས་པ་དང་རབ་འབྱམས་པ་མང་པོ་བྱུང་ཡིན་ས་རེད། ད་ཡིན་མིན་ད་དེ་ཚོ་ཅིག་བྱུང་རེད་བྱུང་རེད་ཟེར་རེད་ཅེས་མ་གཏོགས་པས་ད་ད་ལྟ་ཅིག་ག་རེ་ཞུ་རེད། དངོས་གནས་དྲང་གནས་ཅིག་མཐོང་རྒྱུན་དང་ཕྱག་བཞེས་ལ་ཡ་འདི་རེད་ཟེར་ཅིག་དམིགས་གཏད་ཡང་ཡོད་དུས་གང་ཡང་ཡོད་མ་རེད། ད་གང་ལྟར་ཡང་སྔར་གྱི་བཀའ་བརྒྱུད་པར་ཅིག་འཆད་ཉན་གྱི་གྲྭ་ས་དེ་སྔོན་མ་ནས་རྒྱལ་བ་གོང་མ་རྣམས་ཀྱི་དུས་ཚོད་ནས་ཡོད་བསྡད་པ་ཅིག་དང་། དེ་ལ་ཡང་རྩལ་འདོན་ཡོད་བསྡད་པ་ཅིག་དེ་ལ་ཡང་ཐུགས་སྣང་ཡོད་བསྡད་པ་ཅིག་དེ་འདྲ་ཅིག་རེད་མ་གཏོགས་དེ་འདྲ་ཅིག་ཡིན་པ་ཡིན་དུས་ཙང་ནས་ད་ད་ལྟ་ང་རང་ཚོ་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་སུ་བོད་གངས་ཅན་གྱི་ལྗོངས་ཀྱི་བསྟན་པ་ཉག་ཕྲ་བ་ཕྲ་མོ་འདི་འདྲ་ཅིག་གི་དུས་ཚོད་ལ་ཡང་སླེབས་བསྡད་ཡོད་རེད། དེའི་ནང་ནས་ཀྱང་མཉམ་མེད་དྭགས་པོ་བཀའ་བརྒྱུད་ཀྱི་བསྟན་པ་འདི་བཤད་སྒྲུབ་ལས་གསུམ་གང་གི་ཆ་ནས་ཡིན་ན་ཡང་ཏོག་ཙམ་ད་ཉག་ཕྲ་བ་ཅིག་དུས་ཚོད་ཅིག་ལ་ཡང་སླེབས་ཡོད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་དེ་འདིའི་ཁ་ཐུག་ལ་ཡང་ད་ང་ཚང་མས་ཅིག་སེམས་ཤུགས་མ་ཆག་པར་བྱས། ཨ་ནི་ཅིག་བཀའ་བརྒྱུད་གོང་མ་རྣམས་ཀྱི་ག་རེ་ཞུ་རེད་ཅིག་ཡོན་ཏན་དང་སྐུ་དྲིན་རྗེས་སུ་དྲན་པ་བྱས། དེ་འདྲའི་གི་ཐོག་ནས་ཅིག་ག་རེ་ཞུ་བཀའ་དྲིན་རྗེས་དྲན་ཟེར་ན་ཡང་འདྲ་འདུག་བྱས་པ་དྲིན་གཟོ་ཟེར་ན་ཡང་འདྲ་འདུག་ད་ནི་ད་ནང་བཞིན་གྱི་རང་སོ་སོའི་གི་སྒོམ་སྒྲུབ་ཉམས་ལེན་ཟེར་ན་ཡང་འདྲ་འདུག་ད་ནང་བཞིན་གྱི་འགྲོ་དྲུག་ཕ་མ་སེམས་ཅན་ཐམས་ཅད་ཀྱི་བྱས་པ་དྲིན་གཟོ་ཟེར་ན་ཡང་འདྲ་འདུག་ད་དེ་གི་དེ་ད་མདོར་ན་ང་ཚོ་ད་ཅིག་འཆད་ཉན་བྱས་ཏེ་དེ་ཨ་ནི་ཅིག་གཅིག་ཆོག་རྒྱས་པ་རུ་བྱས་བྱས་དེ་འདྲ་བྱས་བྱས་ཉམས་ལེན་རུ་བྱས་ཏེ་ཡོད་རེད། དེ་རིང་དུས་སུ་དེའི་རྒྱུ་མཚན་དེ་ནི་ཚང་མས་དེ་དེ་བཞིན་དུ་བས་དེ་འདྲ་གི་ཀུན་སློང་བཟང་པོ། ད་ནང་བཞིན་གྱི་བསམ་པ་བཟང་པོའི་སྒོ་ནས་འདི་འདྲ་འཆད་ཉན་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ་དྲན་གྱི་འདུག་ད་དེ་རེད། འོ་རེད། ད་དེ་ནས་དགོང་དག་ང་ཚོའི་འདིའི་སྐབས་ལ་ཡ་དེ་སྔོན་མ་བཀའ་བརྒྱུད་སྨོན་ལམ་ནས་འགོ་བཙུགས་བྱས་དགོང་དག་ང་ཚོའི་ད་མ་གཟིམ་གོང་ལ། ཆུ་ཚོད་10་པ་དེ་བ་ཅིག་ལ་ཡ་ཨ་ནི་ཐུན་བཞིའི་བླ་མའི་རྣལ་འབྱོར་གསུང་གི་ཡོད་རེད་པ། ཐུན་བཞི་བླ་མའི་རྣལ་འབྱོར། ཐུན་བཞི་བླ་མའི་རྣལ་འབྱོར་གསུང་གི་ཡོད་རེད། ད་ཐུན་བཞི་བླ་མའི་རྣལ་འབྱོར་དེ་ཡང་ཁ་ཤས་ཁ་ཤས་བསམ་བློའི་ནང་ལོགས་ལ་ཅིག་སྨོན་ལམ་སྐབས་ལ་མ་གཏོགས་ད་མཉམ་དུ་འདོན་དགོས་ཡོད་མ་རེད། ད་ཁོ་རང་དབུ་མཛད་དེ་འདོན་ཡོང་ན་ད་འགྲིག་གི་ཡོད་ཀྱི་རེད་བསམ་བསམ་རེད་དྲན་གྱི་ཡོད་ས་རེད། ད་དེ་དེ་འདྲ་མ་རེད་ད། དེ་ཐུན་བཞི་བླ་མའི་རྣལ་འབྱོར་དེ་ཁོ་རང་དབུ་མཛད་ཀྱི་མའིག་ནང་ལ་མར་འདོན་ཡོང་དུས་ཙང་ནས། ཨ་ནི་གུར་གྱི་ནང་ལ་ཡོད་བསྡད་པའི་དགེ་འདུན་པ་དེ་ཚོ་མཉམ་དུ་གསུངས་བྱས། འདི་འདྲས་ཀྱི་ཐོག་ནས་ཐུན་བཞིའི་རྣལ་འབྱོར་གྱི་ཉམས་ལེན་མཉམ་དུ་གནང་དགོས་ཡ་ཆགས་བསྡད་ཡོད། ད་ཡིན་ནའི་ཁ་ཤས་ཆོས་རའི་ནང་ལ་མུ་མཐུད་རྟགས་གསལ་བཏང་བསྡད་མཁན་དེ་འདྲས་ཡོང་གི་འདུག་ཟེར། ད་དེ་ཚོ་ད་མུ་མཐུད་རྟགས་གསལ་བཏང་བསྡད་ཡ་རེད་མ་གཏོགས་པའི་ཡང་མཉམ་དུ་ཅིག་མཉམ་དུ་མ་གསུངས་ན་འགྲིག་གི་འདུག་ཡིན་པ་ཡིན་ནའི་ད་ཆོས་རའི་ཁ་ཤས་ཆོས་ར་ནས་ཕར་ཕེབས་བྱས་སོ་སོའི་གུར་གྱི་ནང་ལོགས་ལ་ཡ་བཞུགས་བསྡད་པ་དེ་འདྲས་ཡོད་པ་ཡིན་ན། དེ་ཚོ་མཉམ་དུ་གསུང་དགོས། གསུངས་ན་ཡག་པོ་འདུག་ད་དེ་སྔོན་གྱི་སྒར་ཆེན་གྱི་བཀའ་མའི་སྒར་ཆེན་གྱི་ཕྱག་བཞེས་ཟེར་ན་འདྲ་འདུག་ད་དེ་འདྲ་ཞིག་རེད། སྔོན་མ་ཡིན་ན་ད་ལུགས་སྲོལ་འདི་འདྲ་ཡོད་ས་རེད། ཆོས་ཁྲིམས་པ་དེ་རྒྱུག་པ་ཅིག་སྐྱེས་བྱས། རྒྱུག་པ་བྱས་ནས་ཁོ་རང་ཅིག་ཆོས་ཁྲིམས་པ་དེར་གཡོག་པོ་ཁ་ཤས་ཁྲིད་ནས་གུར་གྱི་པའི་མཐའ་བསྐོར་ནས་འགྲོ་གི་རེད། ཨ་ནི་ཁ་ཤས་ཅིག་འདོན་པ་མ་བཏོན་བྱས་ཐུན་བཞིའི་རྣལ་འབྱོར་མ་བཏོན་བྱས་གཉིད་ནས་བསྡད་ན་ཨ་ནི་ཆད་པ་ཡོད། མ་བཏོན་གཉིད་ནས་བསྡད་ན་ཆད་པ་ཡོད། ད་དེ་ཀརྨ་ཆགས་མེད་གསུངས་ཡོད་རེད། སྔོན་མ་སྒར་ཆེན་གྱི་ལུགས་སྲོལ་ལ་ཡ་ཆོས་ཁྲིམས་པ་དེ་ནི་ཐུན་གྱི་ཁ་རྔ་རུ་ཅིག་བརྡུངས་ཡོད་པའི་སྐབས་དུ་དེ་ནི་ཐུན་འདོན་ཡོད་སྐབས་ཐུན་འདོན་ནས་ད་ཐུན་བཞིའི་རྣལ་འབྱོར་འདོན་གྱི་འདུག་མི་འདུག་པའི་སྐོར་གཡེང་བྱེད་ག་ལ་དེ་ནི་དགེ་བསྐོས་ཡོང་གི་རེད། ད་དགེ་བསྐོས་ཡོང་ནས་ད་གཉིད་ནས། མི་ཁ་ཤས་གཉིད་ཉལ་ནས་དེ་ནས་ཁར་ཉམས་ལེན་མ་བྱས་བསྡད་དོན་ཨ་ནི་ཆད་པ་བཏང་གི་རེད། དེ་ཡོད་རེད། ད་ད་རེས་ཅིག་དམིགས་བསལ་ཅིག་ཆད་པ་བཏང་ཡོང་མཁན་དམིགས་བསལ་ཅིག་གས་ཡོད་མ་རེད། ད་ཏིས་ཏིས་ལྟ་རྟོག་རུ་བྱས་བྱས་དགེ་བསྐོས་ཀྱི་ལྟ་རྟོག་རུ་ཏིས་ཏིས་བྱེད་དགོས་ཡོད་རེད། ད་ཡིན་པས་ན་གཙོ་བོ་དེ་ད་ཆད་པ་དེ་སོ་སོས་སོ་སོར་བཏང་ན་ཡག་ཤོས་རེད། མ་གཏོགས་མི་གཞན་དག་ཅིག་ཆད་པ་ག་ཚད་ག་ཚད་མང་པོ་ག་ཚད་བཏང་རེད། ད་དེ་དམིགས་བསལ་ཕན་ཡག་ཟེར་གས་ཡོད་མ་རེད། ད་མདོར་ན་གཙོ་བོ་དེ་ཐུན་བཞིའི་བླ་མའི་རྣལ་འབྱོར་ཟེར་བ་དེ་ད་གལ་ཆེན་པོ་རུ་ཆགས་བསྡད་ཡོད་རེད། ད་དེ་གལ་ཆེན་པོ་ཡིན་པའི་ཡིན་ལུགས་རུ་དེ་ད་དེ་ཟེར་གྱི་འགྲེལ་བཤད་རེ་མ་ཞུས་ན་ད་འགྲིག་གི་མ་རེད་པ་ད། འོ་ད་དེ་ག་འདྲ་རེད་ཟེར་ན། ད་ང་རང་ཚོ་བོད་ཀྱི་ཁ་དཔེ་ལ་ཡ། རྒྱ་གར་ལྷ་གཅིག་གིས་ཆོག་བོད་ལྷ་བརྒྱས་ཕུང་ཟེར་ཡ་སྐད་ཆ་ཅིག་ཡོད་རེད་པ། རྒྱ་གར་ལ་ལྷ་གཅིག་གིས་འགྲིག་གི་རེད། བོད་ལྷ་བརྒྱ་ཐམ་པས་ཕུང་སོ་རེད། བོད་ལ་ལྷ་མང་དྲགས། ཡི་དམ་གྱི་ལྷ། ཨ་ནི་ཅིག་བླ་མ་གཅིག་ལ་ཡང་དག་སྣང་གི་ལྷ་མང་པོ་ཅིག་ཡང་གཏེར་ཆོས་དེ་འདྲ་ལ་དག་སྣང་དང་གཏེར་ཆོས་ལྷ་མང་པོ་ཞེ་པོ་འདུག་བ། དེ་འདྲ་ཡིན་དུས་ཙང་ལྷ་མང་དྲགས་ཤོས་ནས། ཨ་ནི་ཅིག་དངོས་གནས་ཉམས་ལེན་བྱེད་པའི་སྐབས་ལ་ཡ་ད་ཅིག་ག་འདྲ་རེ་ཡོང་གི་ཡོད་ན་ད། དེ་འདྲས་ཀྱི་ཁ་དཔེ་ཅིག་ཡོད་རེད། དེའི་བཟོ་འདྲ་བྱས་བྱས་ང་རང་ཚོ་ལ་ད་ཅིག་དབང་མང་པོ་ཞུས་ཚར་རེད། རྩ་གསུམ་རབ་འབྱམས་ཀྱི་དབང་མང་པོ་ཞུས་ཚར་རེད། ད་ཡི་དམ་གྱི་ལྷ་ཐམས་ཅད་ཀྱི་ག་རེ་ཞུ་རེད། ཅིག་ཆོ་ག་རྒྱུན་ཁྱེར་བྱེད་དགོས་བྱུང་ན་དཀའ་ལས་ཁག་པོ་ཞེ་པོ་རེད། ཨ་ནི་ཆོས་དེའི་སྒང་ལ་ཡི་དམ་གཅིག་པུས་ཚད་ཀྱི་མ་རེད། ཆོས་སྐྱོང་མང་པོ་ཡོད་རེད། ཆོས་སྐྱོང་དེ་ཚོ་ཁ་ཤས་ཁ་ཤས་པའི་བཀའ་གཏད་ཟེར་བ་ཆོས་སྐྱོང་གི་བཀའ་གཏད་དང་ཡང་སྲོག་གཏད་དང་དེ་ཚོ་ཞུས་ཚར་བའི་རྗེས་ལ་ཡང་ཨ་ནི་ཡང་ཆོས་སྐྱོང་དེ་མ་འདོན་ན་རྒྱུན་འདོན་མ་བྱས་ན་རྒྱུན་ཁྱེར་དེ་ཉམས་ལེན་མ་བྱས་ན་ཨ་ནི་ཅིག་བར་ཆད་ཡོང་བ་དེ་འདྲས་ཡོང་གསུང་གི་ཡོད་རེད། ད་ཡིན་མིན་ན་ད་ཅིག་ཡི་དམ་དང་ཆོས་སྐྱོང་མང་དྲགས་ནས། དེ་ནི་ག་རེ་ཞུ་བའི་ཅིག་ཚང་མ་ལོག་གི་ཆོ་ག་དེ་རྒྱུན་ཁྱེར་བྱེད་དགོས་བྱུང་ན་ཉི་མ་ཉིན་གང་འདོན་བསྡད་ན་ཕལ་ཆེར་འདོན་ཐུབ་ཡ་མེད་པ་རེད། འདི་ཅིག་དེ་ཅིག་རེད་གོ། སྔོན་མ་རྒན་པ་རྒན་པ་ཁ་ཤས་ལ་དཔེ་མེད་ཁ་འདོན་བྱེད་ཡག་པོ་ཏི་ཐུབ་ཐག་ཆོད་དེ་འདྲ་ཡོད་རེད། ཕལ་ཆེར་ཉི་མ་ཉིན་གང་འདོན་བསྡད་ཀྱི་འདུག་དེ་ཚོས། ཨོ། ད་ཡིན་ནའི་དེང་སང་ང་ཚོ་ལ་དེ་དུས་ཚོད་ཞེ་དྲག་མི་འདུག་བ། དེ་ཡང་དེ་ཚོ་ཁ་པར་འདྲ་དེ་ཚོ་ཏིས་ཏིས་བྱས་ཏེ་ཝི་ཆེ་འདྲ་དེ་ཚོ་བྱས་ཏེ་དུས་ཚོད་ཞེ་དྲག་ཡོད་མ་རེད། དེ་ནས་དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཉི་མ་ཉིན་གང་དེ་འདོན་ཡག་དེ་དཀའ་ལས་ཁག་པོ་རུ་ཅིག་ཡོད་རེད། ད་འདོན་ན་ཡང་ཅིག་ག་རེ་ཟེར་རིག་པ་སྒྲིམ་ཐུབ་ཡོད་ཧ་མ་གོ། ད་གང་ལྟར་ཡང་། སོ་སོའི་གི་ད་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་ཟེར་ན་འདྲ་འདུག་ད་གང་ལྟར་ལྷག་པའི་ལྷ་སོ་སོའི་གི་ད་རྩ་བའི་གི་ཡི་དམ་འདྲ་པོ་ཅིག་སུ་ཡི་སུ་འདྲ་པོ་ཅིག་ཡིན་པ་ན་དེ་ལ་ཕར་ཅིག་ག་རེ་ཞུ་རེད། རྒྱ་སྒོ་གཅིག་གཅོད་འདྲ་པོ་བྱས་བྱས་དེ་འདྲ་ཅིག་གི་ཉམས་ལེན་བྱ་དེ་གལ་ཆེན་པོ་ཡིན་ས་རེད། ད་དེ་ཡང་ལྷ་སྒྲུབ་པའི་གནས་སྐབས་ལ་ཡ་ཅིག་ཡི་དམ་གྱི་ལྷ་ལ་བའི་ཕྱོགས་ཞེན་ཕྱོགས་རིས་སུ་བཅད་ནས། ཨོ་ད་དངོས་གནས་ཤེས་རབ། ང་རང་ཤེས་རབ་འཕེལ་བར་བྱེད་དགོས་འདུག་བྱས་ཙང་ད་ཤེས་རབ་འཕེལ་བར་བྱེད་པ་ན་འཇམ་དཔལ་དབྱངས་ཀྱི་འཇམ་དཔལ་དབྱངས་སྒྲུབ་དགོས་རེད་བསམ་བསམ་རུ་ཅིག་འཇམ་དཔལ་དབྱངས་དེ་སྒྲུབ་ལྷ་གཞན་དག་དེ་ཚོ་ཕལ་ཆེར་ད་བེད་སྤྱོད་མེད་པ་འདྲ་ཅིག་ཆོ་མེད་པ་འདྲ་ཅིག་ཕར་གཡུག་བཞག་པའི་བཟོ་ཅིག་དེ་འདྲའི་ཉམས་ལེན་བྱེད་མཁན་དེ་འདྲས་མ་ཡིན་བྱས། འཇམ་དཔལ་དབྱངས་ཁོ་རང་རང་ལ་ཡ་ཨ་ནི་ཅིག་ཡི་དམ་གྱི་ལྷ་ཐམས་ཅད་དེ་ལ་ཡ་ཕར་ཅིག་ངོ་བོ་དབྱེར་མེད་དུ་བྱས་བྱས་དེ་འདྲས་ཀྱི་ཉམས་ལེན་བྱ་དེ་གལ་ཆེན་པོ་ཡིན་ས་རེད། མ་གཏོགས་པའི་ཕྱོགས་རིས་བྱས་ན་འགྲིག་གི་མ་རེད་པ་དེ། ང་ཚོ་སྔོན་མ་དེ་དང་པོ་ཆོས་སྒོ་ལ་ཞུགས་སྐྱབས་འགྲོ་བྱེད་པའི་སྐབས་ལ་ཡ། རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ་ལབ་རེད། དེ་ཡིན་དུས་ཙང་ནས་སངས་རྒྱས་ཐམས་ཅད་ལ་སྐྱབས་སུ་མཆི་གི་ཡིན་ཟེར་ལབ་ཀྱི་རེད་མ་གཏོགས་ཅིག་ཨ་ནི་སངས་རྒྱས་ཁ་ཤས་ལ་སྐྱབས་སུ་འགྲོ། ཁ་ཤས་ལ་སྐྱབས་སུ་མི་འགྲོ། ཡང་ཁ་ཤས་ལ་ཅིག་རང་ལུགས་ཀྱི་སངས་རྒྱས་ལ་སྐྱབས་སུ་འགྲོ། ཡང་གཞན་ལུགས་ཀྱི་སངས་རྒྱས་དེ་ཚོ་སྐྱབས་སུ་མི་འགྲོ་ཟེར་ཡ་དེ་ནི་ཡོད་མ་རེད་པ། དེ་རང་ལུགས་གཞན་ལུགས་སྐད་ཆ་ཡོད་མ་རེད། ད་མདོར་ན་ཅིག་སངས་རྒྱས་ཀྱི་ཡིན་ནས་བཟུང་ནས་སྤངས་རྟོགས་ཀྱི་ཡོན་ཏན་རྫོགས་པའི་སངས་རྒྱས་ཀྱི་ཡིན་ནས་བཟུང་ནས་འདི་ལ་ཡང་སྐྱབས་སུ་འགྲོ་དགོས། ད་དེ་ལ་ཡང་ཕྱོགས་རིས་སུ་བཅད་པ་ཡིན་ན་འདི་འགྲིག་ཡོད་མ་རེད། དེ་ག་ནང་བཞིན་གྱི་དགེ་འདུན་ལ་ཡང་དེ་རེད། འཕགས་པའི་དགེ་འདུན་ལ་ཡང་ཕྱོགས་བཞིའི་འཕགས་པའི་དགེ་འདུན་ཕྱོགས་ག་པར་བཞུགས་ཡོད་པ་ཡིན་ན་ཡང་ད་འཕགས་པའི་དགེ་འདུན་ཅིག་ཡིན་ནས་བཟུང་སྟེ་དེ་སྐྱབས་གནས་སུ་འཛིན་དགོས་ཀྱི་རེད་མ་གཏོགས་པའི་ཡང་དེ་ལས་རང་ལུགས་གཞན་ལུགས་རང་གི་སྡེ་དང་གཞན་གྱི་སྡེ་ལུགས་སུ་བཅད་པ་ཡིན་པས་ན་ང་ཚོ་དེ་ནི་ཚོགས་ག་པར་རྫོགས་ཐུབ། སོ་སོའི་ཚོགས་དེ་ཕྱོགས་རིས་ཅན་གྱི་ཚོགས། སངས་རྒྱས་ཀྱི་དགོངས་པ་ཐོབ་དགོས་ན་ཚོགས་ཡོངས་སུ་རྫོགས་དགོས་རེད་མ་གཏོགས་ཕྱོགས་རེ་བའི་ཚོགས་ཅིག་གིས་སངས་རྒྱས་ཀྱི་དགོངས་པ་རྫོགས་ཐུབ་ཀྱི་མ་ཐོབ་ཐུབ་ཀྱི་མ་རེད། དེ་ཡིན་དུས་ཙང་ནས་ང་ཚོ་ཅིག་དགེ་འདུན་གྱི་སྡེ་ལ་པའི་རིས་སུ་བཅད་ནས་ཁོ་བཀའ་བརྒྱུད་རེད། ཁོ་རྙིང་མ་རེད། ཁོ་ས་སྐྱ་རེད། དགེ་ལུགས་རེད། དེ་འདྲས་བྱས་བྱས་དབྱེ་བ་མང་པོ་ཅིག་ཕྱེ་བྱས་ཨ་ནི་ག་རེ་ཞུ་བ་ཅིག་དེ་འདྲས་བྱས་པ་ཡིན་པས་ན་ཚོགས་ག་པར་རྫོགས་ཐུབ་རེད། ཚོགས་རྫོགས་ཐུབ་ཀྱི་མ་རེད་པ། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་སྤངས་རྟོགས་ཡོངས་སུ་རྫོགས་པའི་གོ་འཕང་ཞིག་ཐོབ་དགོས་ན་དེའི་རྒྱུ་དེ་ཡང་དེ་ནི་ཕུན་སུམ་ཚོགས་པ་ཅིག་དགོས་ཀྱི་རེད་མ་གཏོགས་ཕུན་སུམ་ཚོགས་མ་ཚོགས་པའི་རྒྱུ་ཅིག་གིས་ཕུན་སུམ་ཚོགས་པའི་འབྲས་བུ་ཅིག་ག་པར་ཐོབ་ཐུབ། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་འོ་ད་དེ་འདྲ་གི་ཉམས་ལེན་ད་གལ་སྲིད་ད་བཀའ་བརྒྱུད་པའི་ལུགས་ལ་ཡ་གལ་སྲིད་ཡི་དམ་གྱི་ལྷ་ཡི་རྣལ་འབྱོར་དེ་འདྲ་ཉམས་ལེན་བྱེད་མ་ཐུབ་ན། ད་བླ་མའི་རྣལ་འབྱོར་སྒོམ་དགོས་རེད། ད་ཅིག་བླ་མའི་རྣལ་འབྱོར་དེ་ཉམས་ལེན་བྱེད་ཡ་དེ་ད་ལམ་གྱི་སྲོག་གམ་ལམ་གྱི་མཐར་ཐུག་རུ་དེ་རེད། དེ་ཡིན་དུས་ཙང་ད་ཡི་དམ་གྱི་རྣལ་འབྱོར་དེ་བྱེད་མ་ཐུབ་ན་བླ་མའི་རྣལ་འབྱོར་ཉམས་ལེན་བྱེད་ཡ་དེ་གལ་ཆེན་པོ་རེད། ད་བླ་མའི་རྣལ་འབྱོར་ཉམས་ལེན་བྱེད་པའི་གནས་སྐབས་ལ་ཡ། ད་བླ་མའི་རྣལ་འབྱོར་མང་པོ་ཡོད་རེད། རྒྱས་བསྡུས་མང་པོ་ཡོད་རེད། ད་དེའི་ནང་ནས་ཀྱང་ཨ་ནི་ཅིག་ག་རེ་རེད་དེ། ཐུན་བཞི་བླ་མའི་རྣལ་འབྱོར་དེ་ད་ཀམ་ཚང་གི་བླ་མའི་རྣལ་འབྱོར་གྱི་ནང་ནས་པའི་ད་རྩ་ཆེ་ཤོས་ཟེར་ན་འདྲ་འདུག་གལ་ཆེ་ཤོས་རུ་དེ་ཆགས་བསྡད་ཡོད་རེད། དེ་ཉམས་ལེན་བྱ་དེ་བྱིན་རླབས་ཆེ་ཤོས་ད་འདི་ཅིག་ཡིན་ས་རེད། དེ་ཉམས་ལེན་བྱ། ང་ཚོ་དགེ་ལུགས་རུ་བྱས་ན་ཐུན་དྲུག་བླ་མའི་རྣལ་འབྱོར་ཟེར་ཡོད་རེད། ད་དེ་རིང་ཡིན་དུས་ཙང་ནས་དེ་དང་ཕྱོགས་མཚུངས་པ་ད་ཅིག་ཐུན་བཞི་བླ་མའི་རྣལ་འབྱོར་དེ་རྩ་ཆེ་ཤོས་གལ་ཆེ་ཤོས་རུ་ཆགས་བསྡད་ཡོད་རེད། ད་ཐུན་བཞི་བླ་མའི་རྣལ་འབྱོར་དེ་ཉམས་ལེན་བྱེད་པར་བྱས་པ་ལ་ངའི་བསམ་ཚུལ་རུ་བྱས་པ་ཡིན་ན། ད་རང་ཉིད་ཡི་དམ་ད་རྡོ་རྗེ་ཕག་མོའི་སྐུ་ལ་ཡང་གསལ་དགོས་ཡོད་རེད། དེ་གསལ་དགོས་ཡོད་པ་ཡིན་ཙང་རྡོ་རྗེ་ཕག་མོའི་དབང་ཅིག་ཕལ་ཆེར་ཐོབ་དགོས་ཡོད་ཟེར་སོང་། ཡིན་ན་ཡང་རྡོ་རྗེ་ཕག་མོ་དེ་ད་མཉམ་མེད་དྭགས་པོ་ལྷ་རྗེ་གིས་ཨ་ནི་དཔལ་ལྡན་དུས་གསུམ་མཁྱེན་པ་ལ་ཡང་བསྐྱེད་རིམ་ལྷན་ཅིག་སྐྱེས་པ་རྫོགས་རིམ་རླུང་སེམས་གཉིས་མེད་བྱས་བྱས་བསྐྱེད་རྫོགས་གཉིས་པོ་དེ་གནང་ཡོད། བསྐྱེད་རིམ་གྱི་གཙོ་བོ་དེ་རྣལ་འབྱོར་མའི་གི་ད་རྣལ་འབྱོར་མ་ཟེར་ན་འདྲ་རྡོ་རྗེ་ཕག་མོའི་བསྐྱེད་རིམ་རེད། རྫོགས་རིམ་དེ་ད་རླུང་སེམས་གཉིས་མེད་ཟེར་བྱས་བྱས་ད་འདི་ཞོག་ནི་ཡོད་རེད། ད་དེ་ནས་གནང་ཡོད་པའི་དུས་ཙང་ད་ཀརྨ་ཀམ་ཚང་བྱས་བྱས་མིང་ཐོགས་ས་རུ་དེ་གཙོ་བོ་དེ་ད་དེ་འདྲ་བའི་བསྐྱེད་རྫོགས་གཉིས་པོ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ད་དེ་འདྲ་རྡོ་རྗེ་ཕག་མོའི་གི་དབང་ཅིག་ཐོབ་ན་ཡག་པོ་ཡོད་རེད། ད་ཡིན་ན་རྡོ་རྗེ་ཕག་མོའི་དབང་དེ་ཏོག་ཙམ་བཀའ་རྒྱ་རུ་ལྟོས་བོར་བྱས་བྱས་གང་བྱུང་མང་བྱུང་དེ་འདྲ་རུ་ཅིག་རེ་ཞིག་གནང་གི་ཡོད་མ་རེད། དེ་རིང་ཅིག་སོ་སོ་དངོས་གནས་དྲང་གནས་ཀྱི་དོན་གཉེར་ཅན་ཅིག་བྱས་ནས་ཅིག་སོ་སོའི་བརྒྱུད་པ་དེ་འཛིན་དགོས་བསམ་པ་རུ་དེ་འདྲ་ཅིག་གི་དོན་གཉེར་ཤུགས་ཆེན་པོ་རུ་ཡོད་པ་ཡིན་མིན་ན་ཨ་ནི་ཅིག་བླ་མ་ཞིག་གནད་དང་ལྡན་པ་ཅིག་ལ་ཡ་བླ་མ་མཚན་ཉིད་དང་ལྡན་པ་ཅིག་ལ་ཡ་དེ་ནི་པའི་གསོལ་བ་དྲག་ཏུ་བཏབ་ནས་ཞུ་དགོས་ཡ་རེད། ད་དེ་ལྟར་མ་ཡིན་ནའང་ཅིག་ཡི་དམ་གང་རུང་ཅིག་སོ་སོའི་དབང་ཐོབ་པའི་ཡི་དམ་གང་རུང་ཅིག་སྐུ་ལ་ཕར་བསྒོམ་བྱས་དེ་ནི་ཅིག་སྤྱི་བོའི་གཙུག་ཏུ་བླ་མ་བསྒོམ་དགོས་ཡ་རེད། ད་དེ་འདྲ་བའི་བླ་མ་དེ་ཡང་ད་ཅིག་མཚམས་མཚམས་ནས་རྣམ་པ་རང་ཉིད་ཀྱི་དེ་ནང་ལོགས་ལ་ག་རེ་ཟེར་དེ་ཐུན་བཞི་བླ་མའི་རྣལ་འབྱོར་ནང་རྣམ་པ་མི་བསྐྱོད་རྡོ་རྗེ་རྣམ་པ་བསྒོམ་དགོས་ཡ་ཅིག་རེད། ད་མི་བསྐྱོད་རྡོ་རྗེ་དངོས་གནས་ག་འདྲ་ཅིག་ཡོད་ད་ང་ཚོས་ཧ་གོ་མ་རེད་པ། ད་ཆོག་ཆོག་འདྲ་པོ་ཅིག་ད་འདི་འདྲ་ཅིག་ཡོད་ཀྱི་རེད་བསམ་བསམ་འདྲ་པོ་ཅིག་ཕར་བསྒོམ་བཞག་ད་གཞན་མ་གཏོགས་ད་མི་བསྐྱོད་རྡོ་རྗེ་པར་ནས་མེད། མི་བསྐྱོད་རྡོ་རྗེ་གློག་བརྙན་ནས་མེད། དེ་ང་ཚོས་ཤེས་ན་ཡོད་མ་རེད་པ། ད་རྣམ་པ་དེ་ནི་མི་བསྐྱོད་རྡོ་རྗེ་ཡིན་པ་དང་ངོ་བོ་དེ་ནི་ཕྱོགས་བཅུའི་སངས་རྒྱས་དང་རང་གི་རྩ་བའི་བླ་མ་དང་དབྱེར་མེད་དུ་བསྒོམ་ཡ། ད་དེ་ལ་ཡང་ད་ངའི་བསམ་ཚུལ་རུ་རེད། དེ་ལ་ཡང་ད་བདག་ཅག་གི་སྟོན་པ་ཐུགས་རྗེ་ཅན། དེ་དང་ད་རང་གི་རྩ་བའི་བླ་མ་ངོ་བོ་དབྱེར་མེད་དུ་སྒོམ་དགོས་ཡ་དེ་མོས་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་དྲན། ག་རེ་ཟེར་ན་ང་རང་ཚོ་ད་ལྟ་ཅིག་ང་རང་ཚོ་ད་རིང་འདི་ལ་ཡ་ཡོད་ཡ་དེ་སྟོན་པ་ཐུགས་རྗེ་ཅན་གྱི་སྐུ་དྲིན་ལ་བརྟེན་ནས་བྱུང་བ་རེད། སངས་རྒྱས་ཀྱི་བསྟན་པ་དང་མཇལ་ཡ་ང་རང་ཚོ་འདིར་འཛོམས་ཡ་ད་གང་ལྟར་ང་རང་ཚོ་འདིར་ཡོད་པ་འདི་སྟོན་པ་ཐུགས་རྗེ་ཅན་གྱི་སྐུ་དྲིན་ཡིན་པ་རེད། དེ་རིང་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་སྟོན་པ་ཐུགས་རྗེ་ཅན་གྱིས་དེ་ང་ཚོ་བརྗེད་མི་ཉན་པ་རེད། མཚམས་མཚམས་ང་ཚོ་ཡང་བོད་དེ་ཡང་གི་ད་བོད་དེ་མཚམས་མཚམས་དེ་ད་བླ་མ་དེ་རྩ་ཆེན་པོ་ཞེ་པོ་ད་རྩ་ཆེན་པོ་དེ་རེད། རེད་དེ་ཡིན་ནའི་མཚམས་མཚམས་ཅིག་མི་ཚོས་ཅིག་བླ་མའི་ཟིན་བླ་མའི་ཆོས་ལུགས་ཟེར་ལབ་ཡ་དེ་ཏོག་ཙམ་ཅིག་ང་ཚོ་ལ་སྐྱོན་ཏོག་ཙམ་འདུག་བསམ་བསམ་རོགས་ཤིག་ག་རེ་རེད་ཟེར་ན། དཔེར་ན་བཤད་སྒྲུབ་ཀྱི་སྡེ་དཔེར་ན་དགོན་པ་གཅིག་གི་ནང་ལོགས་ད་དགོན་པ་འདྲ་པོ་ཅིག་ཡིན་ན་ད་བཤད་སྒྲུབ་སངས་རྒྱས་ཀྱི་བསྟན་པའི་གི་བཤད་སྒྲུབ་ཀྱི་ག་རེ་ཟེར་འཆད་ཉན་སྒོམ་གསུམ་བྱེད་སའི་གི་ད་སྡེ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དེའི་གི་རྟེན་གཙོ་འདྲ་པོ་འདི་དངོས་གནས་བྱས་ན་སངས་རྒྱས་བཅོམ་ལྡན་འདས་སྐུ་འདྲ་འདྲ་པོ་ཅིག་དགོས་པ་སོགས་ཅིག་རེད། ད་ཡིན་པའི་མཚམས་མཚམས་ཡང་ང་ཚོ་ཅིག་བླ་མ་རྩ་ཆེན་པོ་རུ་བརྩིས་བྱས་བླ་མའི་སྐུ་འདྲ་ཆེ་ཐག་ཆོད་ཅིག་ཡང་དཀྱིལ་དེ་བཞག་དེ་ནས་སངས་རྒྱས་བཅོམ་ལྡན་འདས་སྐུ་འདྲ་མཚམས་མཚམས་ཡོད་མ་རེད། མཚམས་མཚམས་ཡོད་ན་ཟུར་དེ་ཆུང་ཆུང་རེ་བཟོས་བྱས་ཅིག་ཅིག་བྱེད་ཀྱི་ཡོད་རེད་པ། ད་དེ་ཏོག་ཙམ་མ་བདེ་རེད་ཤག་སོ་སོ་སྒེར་གྱི་གྲྭ་ཤག་ནང་ལོགས་ལ་ཡ་ཨ་ནི་དངོས་གནས་ག་འདྲས་ཅིག་ག་རེ་ཞུ་བའི་བླ་མ་དཀྱིལ་ལ་བཞག་ན་འགྲིག་གི་འདུག་སངས་རྒྱས་དཀྱིལ་ལ་བཞག་ན་འགྲིག་གི་འདུག་ད་གང་ལྟར་སོ་སོའི་མོས་པ་གང་བྱེད་དད་པ་གང་བྱེད་བྱེད་ཡ་རེད། ད་ཡིན་པ་ཡིན་ན་ཡང་དགོན་པ་གཅིག་གི་ཀུན་དགའ་ར་བ་ནང་ལོགས་ལ་ཡ། ད་ཅིག་བསྟན་པ་སྤྱིའི་གི་འགྲོ་སྟངས་དང་མཐུན་པའི་ཐོག་ནས་ཅིག་གོ་རིམ་སྒྲིག་སྟངས་དེ་བསྟན་པ་སྤྱིའི་འགྲོ་སྟངས་དང་མཐུན་པའི་ཐོག་ནས་ཅིག་བྱས་ན་ཡག་མེད་འགྲོ་གསུངས་སོང་། བསྟན་པ་སྤྱིའི་དབང་བཙན་པ་རུ་བྱས་ཤིང་། ད་སོ་སོའི་གྲྭ་ཤག་ནང་ལོགས་གང་ཟག་སྒེར་གྱི་དད་མོས་དབང་བཙན་པ་རུ་བྱས་ཤིང་དེ་འདྲ་ཅིག་གོ་རིམ་བསྒྲིགས་ན་ཕལ་ཆེར་འགྲིག་གི་མེད་འགྲོ་གསུངས་སོང་། ད་གང་ལྟར་དེའི་རྒྱུ་མཚན་དེ་མདོར་ན། རང་གི་རྩ་བའི་བླ་མ་དང་སྟོན་པ་ཐུབ་པའི་དབང་པོ་ངོ་བོ་དབྱེར་མེད་དུ་སྒོམ་ཡག་ད་ག་ནང་བཞིན་གྱི་ད་བཀའ་བརྒྱུད་པ་འདྲ་བོ་ཅིག་ལ་མཚོན་པ་ཡིན་པས་ན་རྒྱ་གར་གྱི་ཏི་ལོ་ནཱ་རོ་དང་ཨ་ནི་མར་མི་དྭགས་གསུམ་དང་ད་མདོར་ན་ཅིག་བཀའ་བརྒྱུད་གོང་མ་རྣམ་པ་ཅིག་ང་རང་ཚོའི་ཆེ་བཞི་ཆུང་བརྒྱད་བཀའ་བརྒྱུད་གོང་མ་རྣམ་པ་ཚོ་དང་། ལྷག་པར་དུ་ཅིག་ཀརྨ་ཀམ་ཚང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་དཔལ་ལྡན་དུས་གསུམ་མཁྱེན་པ་ནས་མར་བརྒྱུད་པའི་བླ་མ་དེ་ཚོ་རྩ་བརྒྱུད་ཀྱི་བླ་མ་དེ་ཚོ་ངོ་བོ་དབྱེར་མེད་དུ་མོས་པ་བྱས། ད་མདོར་ན་སོ་སོའི་གི་སྤྱི་བོའི་གཙུག་ལ་ཡ་བླ་མ་ཅིག་སྒོམ་བསྡད་པ་དེ་ད་ག་སེ་མི་ཅིག་ནག་ཙོག་གེ་ཡོད་བསམ་བྱས་སྒོམ་བསྡད་པའི་བཟོ་ཅིག་མ་ཡིན་པ་བྱས། ད་དེ་སངས་རྒྱས་ཐམས་ཅད་ཀྱི་ད་ཡོན་ཏན་གཅིག་ཏུ་བསྡུས་པའི་ཕུང་པོ་འདྲ་བོ་ཅིག་དང་བྱིན་རླབས་གཅིག་ཏུ་བསྡུས་པའི་ཅིག་ངོ་བོ་འདྲ་བོ་ཅིག་དེ་འདྲ་ཅིག་ཡིན་པ་སྒོམ་ཡག་དང་མོས་པ་བྱས་ཏེ་གལ་ཆེན་པོ་ཞིག་ཆགས་འདུག་མ་གཏོགས་པའི་ད་ག་སེ་མི་ཅིག་གཅིག་པོ་ཡི་གེ་ནག་ཙོག་གེ་ཡི་གེ་སྒོམ་བསྡད་ཡོད་བསམ་ད་དེ། ད་བྱིན་རླབས་ཆེ་ཟེར་ན་མ་ཆེ་ཟེར་ན་ད་ཅིག་ཁྱད་མཚར་འབྱོར་བ་ད་དེ་རིང་ཡིན་དུས་དེའི་རྒྱུ་མཚན་དེ་ནི་དེ་འདྲའི་ཅིག་གིས་ད་མོས་པ་ཅིག་བྱས་ནས་བྱས་པ་ཡིན་པས་ན་དེ་ནི་ཚོགས་མྱུར་དུ་རྫོགས་པ་དང་སྒྲིབ་པ་མྱུར་དུ་བྱང་བ་ལ་སོགས་པ་དེ་འདྲའི་གི་དགོས་པ་ཆེན་པོ་ཡོད་གསུངས། དེ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ད་གང་ལྟར་དེ་འདྲའི་གི་ཐོག་ནས་ད་གང་ལྟར་ད་མདོར་ན་ངའི་སྐད་ཆ་རྡོག་རྡོག་དེ་ག་རེ་རེད་ཟེར་ན། ད་དགོང་དག་ཆུ་ཚོད་10་པ་ལ་ཡང་ཐུན་བཞིའི་རྣལ་འབྱོར་འདོན་པའི་སྐབས་ལ་ཡང་ཨ་ནི་ཅིག་ཚང་མས་མཉམ་དུ་གསུང་རོགས་གྱིས་ཅེས་ད་འདུག་ཞུ་ཡ་ཡིན། དེ་མ་གཏོགས་ང་དམིགས་བསལ་གཞན་དག་གི་ཡ་མེད། འོ་ད་འདུག་ཅེས།